ད་དེ་ནི་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་ནི་དང་པོ་དེ་ལ་དྲི་བ། དྲི་བ་གསུམ་གྱི་འདུག་བ། འོ་ད་དྲི་བ་གསུམ་གྱི་འདུག་དྲི་བ་གསུམ་དེ་གི་སྔོན་ལ་ལན་བྱེད་རོགས། ད་དྲི་བ་དང་པོ་དེ་ལ། ད་ཁོ་རང་ལྟོས་སེ་ད་ནང་ཆོས་ཞེ་དྲག་སྦྱངས་མ་མྱོང་ཟེར་ལས་དང་པོ་བ་ན་ཅིག་ཡིན་ཟེར་བ། དེ་ཡིན་དུས་ཨ་ནི་ལས་ལམ་ཟེར་བ་དེ་རེད་བ། ལས་ཀྱི་ལམ་ཟེར་བ་དེ་ཚིག་དེ་དེ་རིང་མ་གཏོགས་གོ་མ་མྱོང་བྱས་ཙང་། ལས་ལམ་དང་ལས་ཟེར་བ་དེ་གཉིས་ཀྱི་ཁྱད་པར་དེ་ཏོག་ཙམ་ཅིག་གསལ་པོ་བྱས་ནས་ཏོག་ཙམ་ཅིག་ལབ་རོགས་ཞེས་ལབ་ཡོད། འོ་ད་དེ་རིང་གི་འདུག་བ། འོ་ད་དེ་བྱེད་དུས་ད། ལས་རོ་ད་ལས་ལམ་ཟེར་བ་མི་དགེ་བའི་ལས་ལམ་དང་། ལས་ཟེར་བ་དང་སྤྱིར་བཏང་ལས་ལམ་ཟེར་བ་དེ་མི་དགེ་བ་བཅུ་པོ་བཅུ་གཅིག་པུ་ལས་ཨ་ནི་བྱ་དེ་རེད་རེད་ཟེར་མ་རེད་རོ། དགེ་བའི་ལས་ལམ་བཅུ། མི་དགེ་བའི་ལས་ལམ་བཅུ་ཟེར་ན་རོ། འོ་ད་དགེ་བ་དང་མི་དགེ་བ་གཉིས་ཀ་ལ་བྱ་ཡོད་རོ། འོ་ད་དེ་ག་ནང་བཞིན་ཡིད་ཀྱི་སྒོ་ནས་སྒྲུབ་དགོས་པ་གཅིག་པུ་རེད་ཟེར། ག་ན་མི་དགེ་བའི་ལས་ལམ་ཟེར་ཡིད་ཀྱི་སྒོ་ནས་སྒྲུབ་དགོས་པ་གཅིག་པུ་རེད་ཟེར། འོ་གང་ལྟར་ད་ལས་ལམ་གྱི་སྐོར་དུ་ཏོག་ཙམ་རྒྱ་ཆེན་པོ་དང་ཏོག་ཙམ་གསལ་བཤད་དེ་གནང་རོགས་ཞེས་ལབ་ནས་འོ་དེ་གསུངས་ཡིན་འདུག་འོ་ད་དེ་བྱས་པའི་དེ་ད་རོ། མི་དགེ་བའི་ལས་དང་མི་དགེ་བའི་ལས་ཀྱི་ལམ་ཟེར་ན་རོ། དཔེར་ན་འདུག་ཟེར་ད། མི་དགེ་བཅུ་ཡི་ནང་ནས་དང་པོ་མི་དགེ་ལས་ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་གྱི་ཐོག་ལ་མ་ཏོག་ཙམ་ཅིག་ཞུས་ན་དེ་གསལ་པོ་ཁྱབ་ཆེ་མ་ཡོང་བསམ་ན་ཡིན་འདུག་རོ། དེ་ཡིན་དུས་དཔེར་ན་རོ། ཡིད་ཀྱི་སྒོ་ནས་བརྣབ་སེམས་ལྟ་བུ་ལ་བཞག་ན་ཨ་ནི་ག་རེ། དེ་ཐོག་མར་ཨ་ནི་ག་རེ་བརྣབ་སེམས་ཀྱི་ཀུན་སློང་བྱས་རོ། བརྣབ་སེམས་ཀྱི་ཀུན་སློང་བྱས། དེ་ནས་བརྣབ་སེམས་ཀྱི་ཀུན་སློང་གི་དུས་སུ་ལས་ཨ་ནི་ག་རེ་སེམས་བྱུང་སེམས་པ་ཅིག་ཡོད་རོ། བརྣབ་སེམས་ལབ་དུས་ཙམ་པ་ལ་ད་གཞན་གྱི་རྒྱུ་ནོར་ཨ་ནི་ག་རེ་འོ་ད་རང་ལ་ཐོབ་འདོད་ཀྱི་ཨ་ནི་ག་རེ་འོ་ད་འདོད་པ་དེ་ལ་བརྣབ་སེམས་ཟེར་ལབ་ཡོད་རོ། ཐོག་མར་ཨ་ནི་ཐོབ་འདོད་བྱས་པ་དེ་ཨ་ནི་ག་རེ་འོ་ད་ཀུན་སློང་བཟོ་འདྲ་ཞིག་བྱས། ད་དེ་འདྲའི་ཀུན་སློང་གི་དུས་སུ་ལས་ཨ་ནི་ག་རེ་སེམས་བྱུང་སེམས་པ་ཟེར་གྱི་ཡོད་རེད་ཟེར་བ་ད་དེ་ག་རེ། འོ་བརྣབ་སེམས་ཀྱི་ལས་ཟེར་ནས་དེ་ཆགས་ཡོད་རེད། སེམས་བྱུང་སེམས་པ་དེ་བརྣབ་སེམས་ཀྱི་ལས་བྱས། འོ་ད་ཀུན་སློང་གི་དུས་སུ་ཨ་ནི་ག་རེ་བརྣབ་སེམས་དེ་ཨ་ནི་ཀུན་སློང་བྱས། ད་དེ་ནས་མར་དེ་བརྣབ་སེམས་དེ་དེ་ཤུགས་ཆེ་རུ་འགྲོ་ནས་རོ། དེ་གཞན་གྱི་རྒྱུ་ནོར་རང་ལ་རག་ཐབས་ཀྱི་ཨ་ནི་རོ། དེ་བརྣབ་སེམས་དེ་ཡང་ཤུགས་ཆེ་རུ་འགྲོ་དུས་ཙམ་པ་ལ་སྦྱོར་བ་བྱས། ཨ་ནི་ད་དུང་དེ་ལ་ཨ་ནི་ག་རེ་གཞན་གྱི་རྒྱུ་ནོར་དེ་རང་ལ་ཐོབ་པ་ཐག་བཅད་པ་རོ། འོ་ད་ཐག་བཅད་པ་དེ་ལ་ཨ་ནི་དེ་བརྣབ་སེམས་ཀྱི་ལས་ལམ་དངོས་གཞི་རྫོགས་ཟེར་ལབ་ན། འོ་ད་མཐར་ཐུག་གྲུབ་པ་དེ་ཡི་ཚེ་ཨ་ནི་ག་རེ་གཞན་གྱི་རྒྱུ་ནོར་རང་ལ་ཐོབ་པ་ཐག་བཅད་པ། ཐག་བཅད་པའི་གནས་སྐབས་སུ་ཨ་ནི་ག་རེ་བརྣབ་སེམས་དེ་ག་རེ་འོ་ད་བརྣབ་སེམས་ཀྱི་ལས་ལམ་ཡོངས་སུ་རྫོགས་པ། བརྣབ་སེམས་ཀྱི་ད་ག་ད་ལས་ལམ་དངོས་གཞི་རྫོགས་པ་བརྣབ་སེམས་ཀྱི་ལས་ལམ་ཆགས་ཡོད་རེད། བརྣབ་སེམས་ཀྱི་ལས་ལམ་བྱས། འོ་ད་དེ་དང་དུས་མཉམ་པའི་ཨ་ནི་ག་རེ་སེམས་བྱུང་སེམས་པ། སེམས་བྱུང་སེམས་པ་སྐྱེ་ཡ་ཡོད་རེད། འོ་ད་འདི་ག་རེ་ཟེར་ན། བརྣབ་སེམས་ཀྱི་ལས་ཟེར་ནས། འོ་ད་དེ་བརྣབ་སེམས་ཀྱི་ལས་མ་གཏོགས་དེ་བརྣབ་སེམས་མ་རེད། བརྣབ་སེམས་ལབ་དུས་ཙམ་པ་ལ་གང་ལྟར་སེམས་བྱུང་། ཉོན་མོངས་དེ་སྤྱིར་བཏང་སེམས་བྱུང་དེ་ལ་སེམས་བྱུང་51ཟེར་དུས་ད་གང་ལྟར་སྤྱིར་བཏང་གཞུང་ནང་ལོགས་བཤད་ཡོང་དུས་ཙམ་པ་ལ་སེམས་བྱུང་51གི་དབྱེ་བ་བྱས་དེ་འདྲ་དང་ད་གང་ལྟར་དབྱེ་བ་བྱེད་སྟངས་རྒྱས་བསྡུས་མང་པོ་ཡོད་རེད་ཟེར་བ། ད་ཡོངས་གྲགས་ལ་བཤད་པ་ན་སེམས་བྱུང་51ཟེར་ན་འོ་དུས་སུ་དབྱེ་བ་བཤད་ཀྱི་ཡོད་རེད། དེ་བཤད་ཡོད་ནང་ནས། དེ་ནི་ག་རེ། བརྣབ་སེམས་དང་གནོད་སེམས་ལོག་ལྟ་ཟེར་བ་དེ་ཁོ་རང་སེམས་བྱུང་བྱེ་བྲག་པ་དེ་འདྲ་ཡོད་རེད་བ། འོ་ད་རྩ་བའི་ཉོན་མོངས་དང་རྩ་ཉོན་དྲུག་དང་ཉེ་ཉོན་20ཟེར། འོ་ད་དེ་འདྲ་གི་དབྱེ་བ་བཤད་ཡོད་རེད། འོ་དེ་འདྲ་གི་ནང་ཚན་གྱི་ཨ་ནི་ག་རེ་བརྣབ་སེམས་ཟེར་དེ་འདྲ་གི་ནང་ཚན་གྱི་སེམས་བྱུང་ཅིག་རེད། བྱས་ཙང་བརྣབ་སེམས་ལ་ཉོན་མོངས་ཡིན་དགོས་ཀྱི་ཡོད་རེད། ཨ་ཡ་ད་ཡིད་ཀྱི་ལས་དེ་ཚོ་ཨ་ནི་ག་ཉོན་མོངས་རེད་ཀྱི་ཡོད་མ་རེད་ཟེར་བ། བྱས་ཙང་དེ་ཡིན་དུས་བརྣབ་སེམས་ཁོ་དང་མཚུངས་ལྡན་གྱི་སེམས་བྱུང་སེམས་པ་དེ་ཨ་ནི་ག་བརྣབ་སེམས་ཀྱི་ལས་བྱས། བརྣབ་སེམས་ཁོ་རང་ཨ་ནི་ག་བརྣབ་སེམས་ཀྱི་ལས་ལམ་དངོས་གཞི། དངོས་གཞི་རྫོགས་པའི་གནས་སྐབས་ཀྱི་བརྣབ་སེམས་རེད་བ། བརྣབ་སེམས་དེ་གང་ལྟར་བརྣབ་སེམས་མ་གཏོགས་ཀྱི་བརྣབ་སེམས་ཀྱི་ལས་མ་རེད་ཟེར་བ། དེ་ཡིན་དུས་བརྣབ་སེམས་ཀྱི་ལས་ཀྱི་ལམ་དང་བརྣབ་སེམས་ཟེར་ན་རེད་བ། མཐར་ཐུག་གྲུབ་པའི་གནས་སྐབས་ཀྱི་བརྣབ་སེམས་དེ་བརྣབ་སེམས་ཀྱི་ལས་ལམ་རེད། ཨ་ནི་ག་རེ་བརྣབ་སེམས་ཀྱི་ལས་ཟེར་ན་མ་རེད། བརྣབ་སེམས་ཀྱི་ལས་ལབ་དུས་ཁོ་དང་མཚུངས་ལྡན་གྱི་ཨ་ནི་སེམས་བྱུང་སེམས་པ་ཅིག་བཞག་དགོས་རེད། དེ་ཡིན་དུས་གང་ལྟར་བརྣབ་སེམས་ལ་བཞག་ན་བརྣབ་སེམས་ཀྱི་ལས་དང་བརྣབ་སེམས་ཀྱི་ལས་ཀྱི་ལམ་ཟེར་ན་འོ་དེ་ཁྱད་པར་ཐུག་ཆ་ཡོད་རེད། ད་དཔེར་ན་རོ་སྲོག་གཅོད་ལྟ་བུ་ལ་བཞག་ཟེར་ན། རོ་ལུས་ཀྱི་སྒོ་ནས་སྲོག་གཅོད་པ་ལྟ་བུ་ལ་བཞག་ཟེར་ན། ཐོག་མར་ཨ་ནི་ག་རེ། དེ་སྲོག་གཅོད་ཀྱི་ལས་ལམ་རྫོགས་པ་ལ་ཨ་ནི་གཞི་བསམ་པ་སྦྱོར་བ་མཐར་ཐུག་ཟེར་བཞི་ཚང་དགོས་ར། གཞི་དེ་ལ་ཨ་ནི་ག་རེ་ཕ་རོལ་པོའི་ཨ་ནི་ག་རེ་རང་ལས་རྒྱུད་ཐ་དད་པའི་སེམས་ཅན་དེ་འདྲ་ཅིག་ར། གཞི་དེ་འདྲ་ཅིག་བྱས། ཨ་ནི་ག་རེ་བསམ་པ་དེ་ལ་འདུ་ཤེས་དང་ཀུན་སློང་ཟེར་གཉིས་ལས་ག་ར། འོ་འདུ་ཤེས་དེ་ལ་ཨ་ནི་ སེམས་ཅན་དང་དེ་ཡིན་པར་འདུ་ཤེས་པ་དང་ཀུན་སློང་དེ་ལ་ཨ་ནི་ག་རེ་དེ་གསོད་འདོད་ཀྱི་ཀུན་སློང་བྱས། ད་སྦྱོར་བ་དེ་ལ་ཨ་ནི་ལུས་དང་ངག་ཨ་ནི་ག་རེ་གཞན་ལུས་སྐྱོབ་པ་ཡིན་ན་འདྲ་གང་ལྟར་མཚོན་ལ་སོགས་པ་ག་འདྲ་གི་ད་བསད་ཡག་གི་སྦྱོར་བ་ག་འདྲ་ཡིས་བརྩམས་པ་ཡིན་ན་དེ་ཐམས་ཅད་སྦྱོར་བ་བྱས། ཨ་ནི་སྦྱོར་བ་བརྩམས་ནས་མཐར་ཐུག་ཨ་ནི་ཕ་རོལ་པོ་དེ་གི་སྲོག་དབང་འགགས་པ་དེ་ཡི་ཚེ་ཨ་ནི་ག་རེ་སྲོག་གཅོད་ཀྱི་ལས་ལམ་དངོས་གཞི་རྫོགས་ཡོད་རེད། སྲོག་དབང་འགགས་པ་དང་དུས་མཉམ་དུ་ལ་གསོད་མཁན་ཁོ་རང་ལ་ཨ་ནི་ག་རེ་སྲོག་གཅོད་ཀྱི་ལས་ཀྱི་དངོས་གཞི་རྫོགས་ཡོད་རེད། སྲོག་གཅོད་ཀྱི་ལས་རོ། སྲོག་གཅོད་ཀྱི་ད་ག་ལ་ལས་ཀྱི་དངོས་གཞི་རྫོགས། སྲོག་གཅོད་ཀྱི་ལས་ལམ་དངོས་གཞི་གྲུབ་ཡོང་དགོས་རེད། བྱས་ད་དེ་སྲོག་གཅོད་ཀྱི་ལས་ཟེར་ཡ་དེ་ཡང་གང་ལྟར་གཟུགས་ལ་བཞག་དགོས་ཡོད་རེད་ཟེར་བ། སྤྱིར་བཏང་ལས་ཟེར་ཡ་དེ་ལས་གང་ལྟར་ལས་ཁོ་རང་ནང་ལོགས་ལ་དབྱེ་བ་ཕྱེ་ན་གཟུགས་དང་ཤེས་པ་གཉིས་ཀ་ཡོད་རེད། ལུས་དང་ངག་གི་ལས་དེ་ཚོ་ལ་གཟུགས་རྒྱག་དགོས་ཡོད་རེད། གཟུགས་རོ། ཡིད་ཀྱི་ལས་དེ་ལ་ཤེས་པ། ཞེས་དང་དེ་ཡིན་ད་ཕར་ཕྱོགས་སྲོག་དབང་གསོད་བྱ་སེམས་ཅན་དེ་གི་སྲོག་དབང་འགགས་པ་དང་དུས་མཉམ་དུ་ཨ་ནི་གསོད་མཁན་ཁོ་ལ་ཨ་ནི་ག་རེ་ལུས་ཀྱི་རིག་བྱེད་གཅིག་དང་ཨ་ནི་ག་རེ་རིག་བྱེད་ཀྱི་གཟུགས་གཅིག་དང་རིག་བྱེད་མ་ཡིན་པའི་གཟུགས་གཅིག་བྱས། འོ་ད་དེ་འདྲ་ཡི་གཟུགས་གཉིས་པ་དེ་ཨ་ནི་སྲོག་གཅོད་ཀྱི་ལས་ཡིན། འོ་སྲོག་གཅོད་ཀྱི་ལས་ཀྱི་ལམ་ཡང་ཡིན་ཟེར་ལ་ན། འོ་ད་དེ་སྲོག་གཅོད་ཀྱི་ལས་དང་སྲོག་གཅོད་ཀྱི་ལས་ལམ་གཉིས་ཀ་ཆགས་ཀྱི་ཡོད་རེད། ཐོག་མར་ཡི་གེ་གསོད་སེམས་རོ། གསོད་འདོད་ཀྱི་ཀུན་སློང་གི་གནས་སྐབས་སུ་གསོད་སེམས་ཀྱི་རོ། གསོད་སེམས་ཁོ་དང་མཚུངས་ལྡན་གྱི་སེམས་བྱུང་སེམས་པ་དེ་ནི་ག་རེ་སྲོག་གཅོད་ཀྱི་ལས་རེད་དེ། ཡིན་ནའང་སྲོག་གཅོད་ཀྱི་ལས་ལམ་མ་རེད་ཟེར་རོ། སྲོག་གཅོད་ཀྱི་ལས་ལམ་ལབ་དུས་ཙམ་པ་ལ་ཁོ་ཀུན་སློང་མར་འཇུག་པར་བྱེད་པའི་གཞི་རོ། ཀུན་སློང་གི་སེམས་པ་དེ་མར་འཇུག་པར་བྱེད་པའི་གཞི་དེ་ལ་ལས་ཀྱི་ལམ་ཟེར་ལབ་དགོས་ཡོད་རེད། ཞེས་ད་དེ་ཡོད་དེ་སྲོག་གཅོད་ཀྱི་མཐར་ཐུག་གྲུབ་པའི་གནས་སྐབས་སུ་ཨ་ནི་ཕ་རོལ་སྲོག་དབང་འགགས་པ་དེ། ཨ་ནི་ག་སྲོག་གཅོད་ཀྱི་ཀུན་སློང་དེ་འཇུག་ས་གི་གཞི་རྣམ་པ་ཁོ་ཆགས་ཡོད་པ་སོང་ཙང་ཨ་ནི་ག་རེ་དེ་འདྲའི་ཨ་ནི་ག་མཐར་ཐུག་གྲུབ་པའི་གནས་སྐབས་སུ་ཕར་ཕྱོགས་སྲོག་དབང་འགགས་པ་དང་ཨ་ནི་ག་གསོད་མཁན་ཁོ་ལ་དེ་འདྲའི་ཡི་རིག་བྱེད་ཀྱི་གཟུགས་དང་རིག་བྱེད་མ་ཡིན་པའི་གཟུགས་གཉིས་པོ་དེ་ཀུན་སློང་གི་སེམས་པ་འཇུག་པར་བྱེད་པའི་གཞི་ཡང་ཡིན། ལས་ཡང་ཡིན་པ་སོང་ཙང་ཨ་ནི་ག་སྲོག་གཅོད་ཀྱི་ལས་ཡང་ཡིན། སྲོག་གཅོད་ཀྱི་ལས་ཀྱི་ལམ་ཡང་ཡིན་ཟེར་ལབ་ཀྱི་ཡོད་རེད། རོ། ཡི་གེ་གསོད་སེམས་ཀྱི་དུས་སུ་ལ། ཁོ་གསོད་སེམས་ཁོ་དང་མཚུངས་ལྡན་གྱི་སེམས་བྱུང་སེམས་པ་དེ་སྲོག་གཅོད་ཀྱི་ལས་མ་གཏོགས་ཀྱི་སྲོག་གཅོད་ཀྱི་ལས་ཀྱི་ལམ་རེད་ཀྱི་ཡོད་མ་རེད། ལས་ཀྱི་ལམ་ལ་ཀུན་སློང་གི་སེམས་པ་འཇུག་པ་ཞིག་ཤེས་ཡོང་དགོས་རེད། ཐོག་མ་ཡི་ཀུན་སློང་གི་གསོད་འདོད་ཀྱི་ཀུན་སློང་གི་གནས་སྐབས་སུ་ཁོ་ལ་ཡང་ཀུན་སློང་གཞན་པ་ཅིག་ཁོ་གང་གི་ཁོ་ལ་འཇུག་གི་ཡོད་མ་རེད་བ། དེ་ཡིན་དུས་ག་རེ་ལས་ཀྱི་ལམ་མ་ཡིན་ཟེར་ལབ། ད་ག་ད་དེ་ལས་ཡིན། ལས་ཀྱི་ལམ་མ་ཡིན་ཟེར་ལབ་ན། མཐར་ཐུག་ཨ་ནི་ག་སྲོག་དབང་འགགས་པ་དང་དུས་མཉམ་དུ་སྲོག་གཅོད་ཀྱི་ལས་དེ། ཨ་ནི་ག་རེ་ལས་ཀྱི་ལམ་ཡང་ཡིན། ལས་ཡང་ཡིན་ཟེར་ལབ་ན། འོ་འདུག་སེ་ལབ་ཀྱི་ཡོད་རེད། འོ་ད་དེ་འདྲའི་ཅིག་གི་ཐོག་ནས་ལས་དང་ལས་ཀྱི་ལམ་ཟེར་བ་ན་ངས་སྲོག་གཅོད་དང་ཡིད་ཀྱི་སྒོ་ནས་བརྣབ་སེམས་གཉིས་ལ་སྦྱར་ནས་རེད་བ། ལས་དང་ལས་ཀྱི་ལམ་གཉིས་ལ་བྱེད་པ་འདུག་སེ། འོ་ད་དེ་འདྲ་ལ་བྱེད་འོས། ད་དེ་གི་བར་གྱི་ཐོག་ནས་གསལ་པོ་ཆགས་ཡོད་རེ་བ་ཡོད། ད་ལྟ་གསལ་པོ་ཆགས་མིན་ན་ཡང་ཕྱིར་དྲི་བ་བཏང་ཤེས་ཀྱི་དང་ཡང་དེ་ནས་ཡང་ཕྱིར་གསལ་རེ་བཏང་འདོད་ལྟ་ཆོག་རེད། ཡ། ད་དེ་ནས་དྲི་བ་གཉིས་པ་དེ་ལས་ཁ་སང་། སྐྱེ་དབང་ཞེས་པའི་སྐབས་སུ་ལས་གཞི་ལས་སྐྱེ་བ། འོ་དེ་སྐབས་སུ་ལས། ཨ་ནི་དུད་འགྲོ། དཔེར་ན་དུད་འགྲོ་རང་ཡིན་པ་ཡིན་ན་ད་དུད་འགྲོ་འབུ་སྲིན་ཆུང་ཆུང་དེ་འདྲ་བསད་པ་ལས་ཀྱང་དུད་འགྲོ། ཨ་ནི་ག་གཟུགས་པོ་ཆེ་བ་དེ་བསད་པ་དེ་ཨ་ནི་སྡིག་པ་ལྕི་བ་ཡོད་རེད། འོ་ད་དུ་ཤེས་རོ། འོ་ད་དེ་འདྲ་ཡིན་པ་ཡིན་ན་དཔེར་ན་རོ། ཀྱི་སེམས་ཅན་ད་མི་མང་པོ་གི་ཆེད་དུ་ལས་ཁ་ལག་གི་ཆེད་དུ་ལས་ཨ་ནི་སེམས་ཅན་ཆེན་པོ་དེ་འདྲ་གཅིག་བསད་པ་དང་ཨ་ནི་རྒྱ་མཚོ་ནང་ལ་ཨ་ནི་འབུ་སྲིན་མང་པོ་དུ་བསད། འོ་ད་སྲོག་བཅད་པ་གཉིས་པོ་བྱས་པ་ཡིན་ན་ཨ་ནི་ག་རེ། ཀྱི་དུད་འགྲོ་གཟུགས་པོ་ཆེ་བ་དེ་བསད་པ་དེ་སྡིག་པ་ཆེ་བ་ཆགས་ཀྱི་རེད་པས་ཟེར། འོ་དེ་འདྲ་ཅིག་དྲི་བ་ཅིག་འདུག་བ། འོ་ད་དེ་བྱས་པ་འདི་ད་ག་སོང་། རེད་བ། སེམས་ཅན་རེད་བ། སེམས་ཅན་དུད་འགྲོ་འདྲ་ཅིག་ཡིན་པ་ཡིན་ན་ཡང་ད་དུད་འགྲོ་ཆུང་ཆུང་དེ་འདྲ་བསད་པ་ལས་ཀྱང་ཨ་ནི་ག་རེ་དུད་འགྲོ་གཟུགས་ཕུང་ཆེ་བ་བསད་པ་དེ་གི་སྡིག་པ་ཆེ་གི་རེད་ཟེར་བ་དེ་ཙམ་པ་ལས་སེམས་ཅན་རེ་རེ་བྱས་ནས་རེད་བ། འོ་དུ་ཟེར། རེད་བ། ད་གང་ལྟར་རྒྱ་མཚོ་ནང་འབུ་གཅིག་བསད་པ་དང་ཨ་ནི་ག་རེ་བ་ཕྱུགས་འདྲ་དེ་འདྲ་གླང་གོག་འདྲ་དེ་འདྲ་གཅིག་བསད་པ་གཉིས་པོ་སྡིག་པ་སུ་ཆེ་གི་རེད་ཟེར་ན་བ་ཕྱུགས་གླང་གོག་བསད་པ་སྡིག་པ་ཆེ་གི་རེད་ཟེར་ལབ་པ་མ་གཏོགས་ཀྱི་ཡང་འབུ་སྲིན་མང་པོ་རེད་བ། འབུ་སྲིན་ཆུང་ཆུང་མང་པོ་ཅིག་བསྡད་ཀྱི་མང་པོ་མཉམ་དུ་བསད་པ་དང་ཨ་ནི་གླང་གོག་འདྲ་དེ་འདྲ་གཅིག་བསད་པ་གཉིས་པོ་དེ་སྡིག་པ་ཆེ་ཆུང་སུ་ཆེ་རེད་ཟེར་ན། གླང་གོག་བསད་པ་དེ་གི་སྡིག་པ་ཆེ་གི་རེད་ཟེར་དེ་འདྲ་ངས་ཞུ་ཡོད་མ་རེད་ད་ཟེར་བ། དེ་འདྲ་ཞུ་ཡོད་མ་རེད། དཔེར་ན་རེད་བ། འབུ་ཆུང་ཆུང་དེ་འདྲ་ཅིག་བསད་པ་དང་ཨ་ནི་ག་རེ་དེ་ལས་ཆེ་ཙམ་ད་སེམས་ཅན་གླང་གོག་བཟོ་ན་ཞིག་རེད་བ། སེམས་ཅན་ཆེ་བ་དེ་འདྲ་ཅིག་བསད་པ། བསད་བྱ་སེམས་ཅན་སྲོག་བཅད་གཅིག་གཅིག་གཅིག་བྱས་རེད་བ། གཅིག་གཅིག་ཡིན་པ་གང་ཞིག་ལ་ཨ་ནི་གསོད་བྱ་སེམས་ཅན་དེ་གཟུགས་པོ་བོངས་ཚད་ཆེ་ཆུང་བྱས་པ་ན་ཆེ་བ་དེ་ཡིན་ན་ཨ་ནི་ཆེ་བ་དེ་བསད་པ་དེ་སྡིག་པ་ཆེ་གི་རེད་ཟེར་མ་གཏོགས་ཀྱི་རེད་བ། ད་བོད་སྐད་ལ་རྒྱ་མཚོ་ནང་ལ་ཨ་ནི་ག་རེ་སྲོག་ཆགས་མང་པོ་འབུ་སྲིན་དེ་འདྲ་མང་པོ་ཅིག་བསད་པ་དེ་དང་ཨ་ནི་ག་རེ་གླང་གོག་ཅིག་བསད་པ་གཉིས་སྡིག་པ་སུ་ཆེ་གི་རེད་ཟེར་ན་ད་དེ་ངས་ལབ་ཐུབ་ཀྱི་མ་རེད་ཟེར་རོ། སུ་ཆེ་གི་ན་རོ། འབུ་སྲིན་མང་པོ་དུས་གཅིག་ཏུ་བསད་པ་དེར་སྡིག་པ་ག་ཚོད་ཟེར་ཡོད། ཨ་ནི་ག་རེ་དང་གླང་གོག་བསད་པ་དེ་སྡིག་པ་ཆེ་ཆུང་ག་རེ་ཟེར་ཡོད་མེད་དེ་ཚོད་དཔག་བྱེད་ཐུབ་ཀྱི་མ་རེད་བ། ད་ལྟ་འདི་མ་གཞུང་ནས་གསུངས་དེ་ཨ་དེ་རོ། གང་ལྟར་སེམས་ཅན་གསོད་བྱ་སེམས་ཅན་སྲོག་གཅིག་མ་གཏོགས་རོ། སྲོག་གཅིག་བཅད་པ་གཅིག་པ་ཡིན་པ་ལ་ཨ་ནི་གཟུགས་པོ་ཆེ་ཆུང་བྱས་པ་ན་གཟུགས་པོ་ཆེ་བ་བསད་པ་དེ་སྡིག་པ་ཆེ་རེད་ཟེར་བ་དེ་གསུངས་ཡོད་རེད་ཟེར་མ་གཏོགས་ཅིག་ད་གཟུགས་པོ་ཆུང་ཆུང་མང་པོ་དེ་ནས་བསད་པ་དང་གཟུགས་པོ་ཆེན་པོ་དེ་ལ་གཅིག་མ་གཏོགས་མ་བསད་པ་དེ་གཉིས་པོ་སྡིག་པ་ཆེ་ཆུང་ཟེར་ན་གཟུགས་པོ་ཆེ་བ་བསད་པ་དེ་སྡིག་པ་ཆེ་བ་དེ་གོ་རྒྱུ་དེ་མ་རེད། ད་ཚང་ཨ་ཡ། ད་དེ་ནས་ཡང་དྲི་བ་གསུམ་པ་དེ་ལས་དེ་ནས། དེ་མོ་རང་གི་ད་ཁོང་གི་རོ་ད་ནང་ཆོས་སྦྱང་དུས་ཙམ་པ་ལས། ནང་མི་ཚོ་ཨ་ནི་ག་རེ་ཀྱི་ནང་ཆོས་ལ་དུ་སེ་དགའ་བོ་ཡོད་མ་རེད་ཟེར། ནང་མི་ཚོ་ནང་འགྲོ་གི་མི་འདུག་ཟེར། ད་བྱས་ཙང་ཨ་ནི་ག་དུས་ཡིན་ན་ཨ་ནི་ག་མོ་རང་རོ་ནི་ནང་མི་ཚོ་ལ་རྫུན་བཤད་ན་རོ་རྫུན་མ་བཤད་བཤད་ད་དེ་འདྲ་བྱེད་དགོས་ཀྱི་འདུག་ཟེར། ཨ་ནི་ཡང་ཀྱི་ཕ་མ་གཉིས་ཀྱིས་ཨ་ནི་ཁོ་རང་གིས་ཨ་ནི་ནང་ཆོས་བྱས་པ་དེ་ཧ་གོ་བ་དེ་འདྲ་ཡིན་ན་ཨ་ནི་ཕ་མ་གཉིས་ཀྱིས་ཨ་ནི་ནང་ཆོས་ལ་སྐུར་པ་བཏབ་པ་དེ་འདྲ་གི་ཨ་ནི་ག་རེ་ཨོ་ཡོང་གི་རེད་བསམ་ནས་ཨ་ནི་ག་མོ་རང་ལ་དཀའ་ངལ་ཞེ་པོ་ཅིག་འདུག་ད་དེ་བྱས་ཙང་དཀའ་ངལ་འདི་སེལ་ཡག་གི་ཐབས་ཤེས་འདྲ་ག་འདྲ་བྱས་ན་ཡག་ཡོད་རེད་ཟེར་གྱི་འདུག་བ། དྲི་བ་དེ་འདྲ་ཅིག་འདུག་ཟེར་བ། ད་དེ་ལས་ཕྱི་ནང་དྲི་བ་དེ་གི་ད་གང་ལྟར་ལན་དེ། ད་དངོས་གནས་བྱས་ན་རོ་བ་ད་ཁོ་རང་གི་ཕ་མ་ཚོ་གི་ད་ནང་མི་དང་ཕ་མ་ཚོ་གི་གནས་སྟངས་ངས་གི་ད་ལྟ་ཅང་མགོ་མི་ཚོས་ཏེ་ཡང་མཐའ་གཅིག་ཏུ་འདི་འདྲ་བྱས་པ་ཡིན་ན་ཡག་པོ་ཡོད་རེད་ཟེར་བ་དེ་ཇི་འདྲ་དང་ལབ་ཐུབ་ཀྱི་མི་འདུག་ཟེར་བ། ད་ལབ་ཐུབ་ཀྱི་མི་འདུག་དེ་ཡིན་ན་ཡང་ད་གང་ལྟར་ད་དེ་འདྲ་ཅིག་ཁོ་ག་འདྲ་ཞིག་ན་དགའ་བ་འདུག་ལྟ་བ་ལ་ཨ་ལས་ཁོ་རང་གི་ནང་གི་གནས་ཚུལ་དང་ཕ་མ་གི་གནས་སྟངས་དང་ཚོ་དེ་རོབ་ཙམ་བྱ་མ་དགོས་ན་ཨ་ནི་ཁོ་ག་འདྲ་ཞིག་ནས་རོ་བ་དེ་ངས་ཤེས་ཐུབ་མི་འདུག་དེ་ཡིན་ན་ད་འདུག་ངས་བསམ་ཚུལ་རེ་བཤད་པ་ཡིན་ན། ད་གང་ལྟར་སོ་སོ་གི་ནང་ཆོས་སྦྱང་འདོད་པ་ཡོད། ནང་ཆོས་སྦྱང་ན་ད་ཅིག་ནང་མི་ཕ་མ་ལ་སོགས་པ་དེ་ཚོ་གིས་ཨ་ནི་ག་རེ་ཅིག་ནང་ཆོས་ལ་ཕར་དགག་པ་འདྲ་བྱས་བྱས་ནང་ཆོས་སྦྱང་དེ་འདྲ་ལ་ཅིག་འགྲོ་བ་ཧ་གོ་བ་ཡིན་ན་ཨ་ནི་འགྲོ་རྒྱུ་ཡོད་མ་རེད་ཟེར་དེ་འདྲ་བྱས་ཨ་ནི་བཤད་བྱས་ད་གང་ལྟར་རྫུན་བཤད་དགོས་ཆགས་ཡོད་ན། ད་བྱས་ཙང་ནང་ཆོས་སྦྱང་ག་འགྲོ་གི་ཡིན་ཟེར་ད་ལབ་དགོས་ན་མི་དགོས་ན་རོ། ད་གང་ལྟར་ཀྱང་ང་དེ་མི་ཚེ་དོན་དང་ལྡན་པ་དང་མི་ཚེ་ནང་ལོགས་བཟང་པོའི་བསླབ་བྱ་ཨ་ནི་ག་རེ་བཟང་པོའི་བསླབ་བྱ་ཉན་ག་ཅིག་འགྲོ་གི་ཡོད་ཟེར་མ་གཏོགས་ཀྱི་ཡིན་གཅིག་མིན་གཉིས་ནང་ཆོས་ཨ་ནི་ག་རེ་སློབ་སྦྱོང་སྦྱང་ག་འགྲོ་གི་ཡོད་ཟེར་ཀྱང་ལབ་དགོས་མི་དགོས་རོ། ད་དེ་འདྲ་ཡང་སོ་སོ་ངོས་ནས་ཡང་ཐབས་མཁས་པ་དེ་འདྲ་བྱས་ཡོད་རེད་ཟེར། སོ་སོ་ངོས་ནས་ཐབས་མཁས་པའི་ཐོག་ནས་རོ། ཡིན་གཅིག་མིན་ཁོ་ལ་ནང་ཆོས་ཟེར་མིང་བཏགས་དགོས་མི་དགོས་རོ། གང་ལྟར་བཟང་སྤྱོད་མི་ཚེ་དོན་དང་ལྡན་པ་མི་ཚེ་ནང་ལོགས་ཡ་རབས་བཟང་སྤྱོད་ཡ་རབས་དང་བཟང་སྤྱོད་ཀྱི་ཨ་ནི་ག་རེ་ཀྱི་ཡག་པོ་ཞིག་ཡོང་བ་གི་ཆེད་དུ་ལ་ང་དུས་སུ་སྦྱང་ག་འགྲོ་གི་ཡོད་ཟེར་ལབ་ན་འོ་དུས་སུ་ཞེས་ལབ་པ་ཡིན་ན་ཁོ་དེ་རྫུན་རྐྱང་རེད་གི་མ་རེད་ལ། ཨ་ནི་ག་རེ་ཀྱི་སོ་སོ་དོན་དག་ལས་ནང་ཆོས་སྦྱང་དེ་ད་ལྟ་འགྲིག་གི་ཡོད་རེད་བ། ཞེས་ད་ཕ་མ་ལ་ཕར་ལབ་དུས་ནང་མི་ལབ་དུས་ཙམ་པ་ལ་ཡིན་གཅིག་མིན་ནང་ཆོས་ཟེར་ཁོ་རང་ལ་ཀྱི་ཁོ་རང་ཚོ་ནང་ཆོས་ཙམ་ནས་ཁས་མི་ལེན་གང་ཁས་མི་ལེན་མཁན་དང་ནང་ཆོས་ལ་ཙམ་སྣང་མི་འགྲོ་གི་དེ་འདྲ་ཡིན་ན་ནང་ཆོས་ཟེར་དེ་ཁོ་རང་བེད་སྤྱོད་དེ་མ་བཏང་བྱས། གང་ལྟར་མི་ཚེ་ཡ་རབས་དང་མི་ཚེ་དོན་དང་ལྡན་པ་དང་ཡ་རབས་བཟང་སྤྱོད་འོ་ད་དེ་འདྲ་ཅིག་མི་ཚེ་སྐྱེལ་བ་ལ་དེ་གི་བསླབ་བྱ་ཉན་ག་དེ་གི་དེ་འདྲ་གི་ཐོག་ལས་ཨ་ནི་ག་རེ་ཀྱི་བསླབ་བྱ་ཉན་ག་འགྲོ་གི་ཡོད་ཟེར་ལབ་ན་འོ་དེ་འདྲ་ལབ་ན་དེ་འདྲ་གི་ཐོག་ནས་ཡང་ཏོག་ཙམ་ཁྱད་པར་རྫུན་བཤད་དུ་མི་དགོས་མཁན་ཨ་ནི་ག་རེ་འོ་ད་དེ་འདྲ་གི་ཏོག་ཙམ་ཁྱད་པར་ཡོད་མེད་འགྲོ་གཅིག་དེ་བྱས། གཉིས་ལ་ནི་ཨ་ནི་ནང་ཆོས་ནང་ལོགས་དོན་དག་སྙིང་པོ་དེ་འདི་འདྲ་ཡོད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་ཡི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་འདོད། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད་ཟེར་ཡོད། འོ་དེ་གི་མ་དོན་དག་དེ་མ་འགྲེལ་བཤད་བྱེད་རོགས། གང་ལྟར་ཀྱང་ང་ཚོའི་རྒྱུད་ལས་ད་གང་ལྟར་སྐྱོན་དང་རོ་གང་ལྟར་སྐྱོན་དུ་སོང་ཨ་ནི་ག་རེ་ཆུ་ཡིས་འཁྲུ་བ་དེ་འདྲ་དང་རོ། སྡིག་པ་ཆུ་ཡིས་འཁྲུ་བ་ལ་སོགས་པ་ད་གང་ལྟར་སྐྱོན་དང་ཉོན་མོངས་དང་སྡིག་པ་ལ་སོགས་པ་དེ་ཆུ་ཡིས་འཁྲུ་བ་མེད་པ་དང་། ཨ་ནི་ང་ཚོའི་གི་གང་ལྟར་སེམས་ཀྱི་དཀའ་ངལ་ལ་སོགས་པ་དེ་སོང་ཨ་ནི་ག་རེ་པ་དེ་མི་གཞན་པ་གི་རོགས་པ་བྱས་ནས་ལག་པ་གི་ཕར་སེལ་ཐུབ་པ་མེད་པ། གང་ལྟར་ཀྱང་ཀྱི་སེམས་ནང་ལོགས་ཨ་ནི་ག་རེ་ཀྱི་ད་ཀུན་སློང་དང་གང་ལྟར་ག་ལ་བར་རང་ལ་གནོད་པ་བྱེད་མཁན་གྱི་ཨ་ནི་ག་ཉོན་མོངས་དེ་འདྲས་དང་། དེ་ནས་ཨ་ནི་སེམས་ཀྱི་དཀའ་ངལ་དུ་སོང་པ་ཨ་ནི་སེལ་བ་ལ་ག་འདྲ་བྱེད་དགོས་རེད་ཟེར་ན། འོ་དེ་ནི་ག་རེ་དངོས་ཡོད་གནས་སྟངས་དང་མཐུན་པ་སེམས་ཀྱི་དཀའ་ངལ་ནི་ག་ནས་ཡོང་གི་འདུག་སེམས་ཀྱི་དཀའ་ངལ་དེ་བཟོ་མཁན་དེ་སུ་རེད་འདུག་འོ་དེ་གི་བར་རྒྱུ་དུ་མ་རྩད་གཅོད་བཏང་བྱས། འོ་དེ་དེ་འདྲ་གི་ཐོག་ནས་ཨ་ནི་རྒྱུ་རྩད་གཅོད་བཏང་ཡོད་ཐོག་ནས་ཨ་ནི་ག་རེ་འོ་ད་སེམས་ཀྱི་དཀའ་ངལ་སེལ་ཡ་དང་ཨ་ནི་སེམས་ནང་ལོགས་པའི་གང་ལྟར་སྐྱོན་ཕར་སེལ་ཡ། འོ་ད་དེ་འདྲ་གི་དངོས་ཡོད་གནས་སྟངས་དང་མཐུན་པ་བྱས་ནས་འོ་ད་དུ་སེ་དེ་སེམས་ཀྱི་དཀའ་ངལ་སེལ་སྟངས་དང་ཨ་ནི་ག་རེ་དེ་སེམས་ནང་ལ་མ་རུངས་པ་འོ་ད་དུ་སོང་བསམ་བློ་སྡུག་ཅག་དུ་སོང་པ་སེལ་སྟངས་དེ་དངོས་ཡོད་གནས་ཚུལ་དང་མཐུན་པ་བྱས་ནས་པ་སེལ་སྟངས་ཀྱི་བསླབ་བྱ་འོ་ད་དེ་འདྲ་དེ་འདྲ་འདུག་ཟེར་ལབ་ན་ཡང་ཕ་མ་ལས་ཕར་ཅིག་དེ་འགྲེལ་བཤད་དེ་འདྲ་རེད་བ། གང་ལྟར་ཁོ་ནང་ཆོས་རེད་ཟེར་ལབ་དགོས་མ་རེད་ཟེར་རོ། ནང་ཆོས་ཀྱི་དོན་དག་སྙིང་པོ་རེད་ཟེར་རོ། འོ་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་ཡི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་འདོད། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད་ཟེར་ལབ་ན་རེད་བ། འོ་ད་གང་ལྟར་སྤྱིར་བཏང་ཡ་དེ་ནང་ཆོས་ཀྱི་གཞུང་ནང་ལ་གསུངས་བསྡད་པ་ཞིག་རེད་བ། རེད་དེ་ཡིན་ན་དེ་གི་དོན་དག་དེ་མ་རེད་བ། འགྲེལ་བཤད་བྱས་བྱས། གང་ལྟར་ད་ང་ཚོས་ལུས་ཀྱི་དཀའ་ངལ་དང་སེམས་ཀྱི་དཀའ་ངལ་དེ་སེལ་ཡ་དེ་དངོས་ཡོད་གནས་སྟངས་དང་མཐུན་པ། ལུས་སེམས་གཉིས་ཀའི་དཀའ་ངལ་དེ་གང་ལ་བརྟེན་ནས་ཡོང་གི་འདུག་རྒྱུ་དེ་རྩད་གཅོད་བཏང་ནས་ཨ་ནི་རྒྱུ་འགོག་པའི་སྒོ་ནས་ཨ་ནི་ལུས་དང་སེམས་ཀྱི་དཀའ་ངལ་དེ་སེལ་དགོས་ཀྱི་ཡོད་པ་དེ། འོ་ད་དེ་དངོས་ཡོད་གནས་སྟངས་དང་མཐུན་པ་ཆགས་ཡོད་རེད། འོ་ད་དེ་འདྲ་གི་ཨ་ནི་ག་རེ་འོ་ཡ། དེ་ངེད་ཀྱི་བློ་སྦྱོང་སྦྱངས་དེ་ཨ་དེ་རེད་བ། འོ་ད་དེ་འདྲ་འདུག་དེ་ཚོ་ང་ཚོ་སེམས་ལ་ཕན་ཐོགས་འདུག་ཟེར་ལབ་ན་རེད་བ། ད་སོ་སོ་ལ་ཕན་ཐོགས་ཡོད་པ་སོ་ཉམས་མྱོང་སོང་ཡ་ཨ་ནི་ག་ལེ་ག་ལེ་ཁོ་རང་ཐོག་ལ་མ་ཐིག་བཤད་ཀྱི་ཡིན་ན། ཨ་ནི་དེ་འདྲ་གི་ཐོག་ནས་ཡང་ཁོང་ཚོས་དགག་པ་མི་བྱེད་ཡ་རོ། དགག་བྱ་མི་བྱེད་ཡ་གི་ཕལ་ཆེར་བྱེད་པ་ཡོད་ཀྱི་རེད། འོ་ད་གཅིག་ལ་འདི་རེད་རེད། ད་ནི་གསུམ་པ་དེ་ལ། ཨ་ནི་གང་ལྟར་ཀྱང་སོ་སོ་གི་སྐྱེ་བ་སྔོན་མ་ནང་ཆོས་ལ་བག་ཆགས་ཡོད་པ་དང་ཨ་ནི་ནང་ཆོས་བྱེད་འདོད་ཡོད་པ། འོ་ད་དེ་འདྲ་སྐྱེ་བ་སྔོན་མ་ལ་དེ་ནང་ཆོས་ལ་བག་ཆགས་ཡོད་མཁན་གྱི་ཆགས་བསྡད་ཡོད་རེད། རེད་དེ་ཡིན་ན་ཁོ་དེ་སྐྱེ་བ་སྔོན་མ་ནང་ཆོས་ལ་བག་ཆགས་ཡོད་པ་གང་ཞིག་ཅིག་ལ་ཡང་། དེ་སྐྱེ་བ་སྔོན་མ་ཡང་ག་ལས་བསགས་སྟངས་ལ་གཅིག་གི་མ་འགྲིག་གི་ཐོག་ནས་ཡང་ཁོ་ནང་ཆོས་བྱེད་པ་ལ་བར་ཆད་རེད་བ། གེགས་བར་ཆད་ཡོང་བསྡད་ཡ་དེ་སྐྱེ་བ་སྔོན་མ་གང་ལྟར་ལས་བསགས་སྟངས་ལ་ཏོག་ཙམ་ཅིག་ཕྲན་བུ་ཅིག་མ་འགྲིག་བྱས། འོ་ད་དེ་གི་འབྲས་བུ་ཆགས་ཀྱི་ཡོད་རེད། ས་དེ་གི་འབྲས་བུ་ཆགས་དུས། ད་ང་རང་གི་མཚོན་པའི་ཨ་ནི་དེ་འདྲའི་དཀའ་ངལ་མྱོང་བསྡད་མཁན་དེ་རེད་བ། སོ་སོ་གི་ནང་ཆོས་སྦྱང་འདོད་ཡོད་པ་ཡིན་ན་ད་གང་ལྟར་སོ་སོ་ལ་རང་དབང་མེད་པ་ཨ་ནི་ག་རེ་ནང་མི་ལ་སོགས་པ་དེ་འདྲ་གི་གནང་བ་མ་ཐོབ་ནས་ཨ་ནི་དེ་འདྲ་གི་དཀའ་ངལ་ཡོད་བསྡད་མཁན་སེམས་ཅན་མང་པོ་ཡོད་ཀྱི་རེད། འོ་ད་དེ་འདྲ་གི་དཀའ་ངལ་ཚང་མ་ཨ་ནི་ད་རང་ང་རང་གི་དཀའ་ངལ་དེ་གི་ཐོག་ནས་ཕར་ཅིག་འོ་གང་ལྟར་དེ་ག་ལ་འོ་ལ་ད་སེལ་ཐུབ་པ་ཤོག་བསམ་བསམ་བྱས་རེད་བ། དེ་འདྲ་གི་སྨོན་ལམ་བྱས་བྱས་རེད་བ། འོ་ང་དང་འདྲ་ཡང་དེ་འདྲ་དཀའ་ངལ་འཕྲད་བསྡད་མཁན་གང་ག་ང་རང་དཀའ་ངལ་འདི་གི་ཐོག་ནས་ཨ་ནི་ག་རེ་དཀའ་ངལ་མྱོང་བ་འདི་གི་ཐོག་ནས་ཕར་གོ་ཆོད་པ་ཡོང་བ་ཤོག་འོ་བསམ་ནས་དེ་འདྲ་གི་བསམ་བློ་བཏང་བྱས། ཨ་ནི་ག་རེ་འོ་ཡ། ཨ་ནི་རེད་བ། ནང་མི་དང་ཕ་མ་ལ་སོགས་པ་དེ་ཚོ་ཡང་ཨ་ནི་ག་རེ་ནང་པའི་ཆོས་ལ་ཡ་ག་འདྲ་ཅིག་བློ་ཁ་ཕྱོགས་ཡ་དང་ནང་པའི་ཆོས་ལ་དགག་པ་མ་བྱེད་ཡ་དང་དགའ་མོས་བྱེད་ཡ་གི་ཡོང་ཡ་གི་སོ་སོ་གི་ཨ་ནི་དེ་ཡི་ཆེད་དུ་ལ་སྨོན་ལམ་བྱས། འོ་དེ་འདྲ་བྱས་ན་ཕན་ཐོགས་ཡོད་ཀྱི་རེད། ད་དེ་འདྲ་ཅིག་མ་གཏོགས་གཞན་དམིགས་བསལ་གྱི་རེད་བ། གང་ལྟར་ཀྱང་འཇིགས་པའི་ཀྱི་ཁོ་རང་གི་ག་ལ་བར་ད། ཕར་ཕྱོགས་ཀྱི་རེད་བ་ནང་མི་གི་གནས་སྟངས་ལ་ཇི་མ་ཅིག་ཡག་པོ་ཧ་མ་གོ་དུས་ཨ་ནི་ག་རེ་བྱེད་སྟངས་ལ་ཞེ་པོ་ཞེ་པོ་ཅིག་ལབ་ཐུབ་ཡ་མི་འདུག་ང་ད་དེ་འདྲ་ཅིག་འོ་ཡ། ཡ། འོ་ཡ། ད་དེ་ནས་ཁ་སང་མཚམས་འདི་ནས་མ་རེད་བ། ཁ་སང་འདི་ཡིན་པ། ནག་པོའི་ལས་ལམ་དངོས་དང་ལྕེ་དབང་གི་ཁྱད་པར་ཟེར། དེ་དག་གི་འབྲས་བུ་བསྟན་པ་ཟེར་ན། འོ་ཡ། ད་ནག་པོའི་ལས་ལམ་དངོས་ལ་དེ་བསམ་པ་ལས་ད་ནག་པོ་མི་དགེ་བ། མི་དགེ་བའི་ལས་ལམ་དངོས་དེ་ཁ་སང་བཤད་ཚར་རེད་ཟེར་བ། མི་དགེ་བའི་ལས་ལམ་བཅུ་དེ་རེད་བ། ལུས་ཀྱི་སྒོ་ནས་གསུམ། ངག་གི་སྒོ་ནས་བཞི། འོ་ཡ། ད་ཡིད་ཀྱི་སྒོ་ནས་གསུམ་ཟེར་ནས་ག་ད། འོ་ཡ། ནག་པོའི་ལས་ལམ་དངོས་དེ་འགྲོ་ཚར་ནས་ད་ནི་ག་རེ། ད་དེའི་རྗེས་སུ་ལ་ལྕེ་དབང་གི་ཁྱད་པར་ཟེར་བ་རེད་བ། འོ་ཡ། ད་ལྕེ་དབང་གི་ཁྱད་པར་དེ་ལ་ཨ་ནི་ག་རེ་ལས་ལམ་བཅུ་ཡི་ལྕེ་དབང་དང་ཞར་ལ་རྟོགས་ལྡན་གྱི་ལས་ཀྱི་སྒོ་བསྡུས་ཏེ་བསྟན་པ་ཟེར་གཉིས་ཀྱི་ནང་ནས་ད་ལས་ལམ་བཅུ་ཡི་ལྕེ་དབང་དེའང་འགྲོ་ཚར་རེད། ད་གཉིས་པ་ཞར་ལ་རྟོགས་ལྡན་གྱི་ལས་ཀྱི་སྒོ་བསྡུས་ཏེ་བསྟན་པ་ཟེར་དེ་ལ། འོ་ཡ། བཞི་ཡོད་པའི་ནང་ནས་རེད་བ། ཞིང་གི་སྒོ་ནས་སྟོབས་ཆེ་བ་དང་། དེ་ནས་ག་རེ། རྟེན་གྱི་སྒོ་ནས་སྟོབས་ཆེ་བ། འོ་ད་དེ་གཉིས་འགྲོ་ཚར་ནས་ད་དེ་རིང་མཚམས་འདི་ལ་རེད་བ། དངོས་པོའི་སྒོ་ནས་སྟོབས་ཆེ་བ་དང་བསམ་པའི་སྒོ་ནས་སྟོབས་ཆེ་བ་ཟེར་ལ། ད་དངོས་པོའི་སྒོ་ནས་སྟོབས་ཆེ་བ་འགོ་དེ་རེད། ཁ་སང་མཚམས་བྱས་ན། རེད་བ། ཨ་ཡ། ད་ནི་དངོས་པོའི་སྒོ་ནས་སྟོབས་ཆེ་བ་ཟེར་ཡ་དེ་ད། དཔེར་ན་རེད་བ། ད་ཟང་ཟིང་། ཟང་ཟིང་སྦྱིན་པ་དེ་འདྲ་དང་ཟང་ཟིང་གི་མཆོད་པ་བྱེད་པ་ལས་ཀྱང་ཨ་ནི་ག་རེ་ཆོས་སྦྱིན་པ་དེ་འདྲ་བཏང་དེ་འདྲ་དང་། འོ་ད་སོ་སོ་གི་ཨ་ནི་ག་རེ་སྒྲུབ་པའི་མཆོད་པ་ཆོས་ཉམས་ལེན་བྱ་བ། འོ་ད་དེ་སོང་གི་ང་ཨ་ནི་དངོས་པོའི་སྒོ་ནས་ཨ་ནི་ག་རེ་སྟོབས་ཆེ་བ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་སྦྱིན་པ་བཏང་བ་ལས་ཀྱང་ཚུལ་ཁྲིམས་སྲུང་བ་དེ་སྟོབས་ཆེ་བ། གང་ལྟར་དེ་སོང་ཡང་དངོས་པོའི་སྒོ་ནས་སྟོབས་ཆེ་བ། སྦྱིན་པ་བཏང་བ་ལས་ཚུལ་ཁྲིམས་སྲུང་བ་དེ་སྟོབས་ཆེ་བ། དེ་ལས་ཀྱང་བཟོད་པ་སྒོམ་པ་དེ་སྟོབས་ཆེ་བ། འོ་ད་དེ་འདྲ་གི་ཐོག་ནས་ད་སྦྱིན་པ་ལ་སོགས་པ་ཕར་ཕྱིན་དྲུག་པོ་དེ་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་སྟོབས་ཆེ་བ། ད་དེ་ག་ནང་བཞིན་མི་དགེ་བ་ལ་བྱ་ཟེར་ན་མི་དགེ་བའི་ལས་ལམ་བཅུ་པོ་དེ་རེད་བ། ལུས་ངག་གི་སྡོམ་པོ་དེ་ཨ་ནི་ག་རེ། འོ་ཡ། ད་སྟོབས་ཆེ་ཤོས་དེ་ནི་སྲོག་གཅོད་དེ་ཡིན་པ། འོ་སྲོག་གཅོད་ཀྱི་རྗེས་ལ་ཨ་ནི་ག་རེ་རྫུན། མར་དང་སྲོག་གཅོད་ཀྱི་རྗེས་ལ་མ་བྱིན་ལེན། ཨ་ནི་ག་རེ་མ་བྱིན་ལེན་གྱི་འོག་དེ་ལ་ཨ་ནི་ག་རེ་ལོག་གཡེམ་ཟེར་བ། འོ་ད་ག་ལུས་ངག་གི་སྡོམ་པོ་དེ། ལུས་ངག་གི་སྡོམ་པོ་དེ་ཨ་ནི་ག་རེ་ཕྱི་མ་ཕྱི་མ་ལས་སྔ་མ་སྔ་མ་ལྕི་བ་དེ་སོང་གི་ང་ཡང་དངོས་པོའི་སྒོ་ནས་སྟོབས་ཆེ་ར། དངོས་པོའི་སྒོ་ནས་སྟོབས་ཆེ་བ་དེ་འདྲ་དང་། འོ་ད་དངོས་པོའི་སྒོ་ནས་སྟོབས་ཆེ་བ་ཆགས་ཀྱི་ཡོད་རེད་དེ་སོང་། ད་དེ་ནས་ག་རེ་བཞི་པ་དེ་ལ་བསམ་པའི་སྒོ་ནས་སྟོབས་ཆེ་བ་ཟེར། ད་བསམ་པའི་སྒོ་ནས་སྟོབས་ཆེ་བ་ཟེར་དུས་ཙམ་པ་ལ། ཨ་ནི་དད་པ་ཤུགས་དྲག་པོ་རྒྱུན་རིང་། ད་ག་ནི་དད་པ་ཤུགས་དྲག་རྒྱུན་རིང་དེ་འདྲ་གི་ཀུན་ནས་བསླང་བ་དེ་འདྲ་དང་། ད་དེ་དུག་གསུམ་མེད་པ། འདོད་ཆགས་མེད་པ། ཞེ་སྡང་མེད་པ། གཏི་མུག་མེད་པ་དེ་འདྲ་གི་ནི་ག་རེ་ཀུན་སློང་ཤུགས་དྲག་པོ་དེ་འདྲ་གི་ཐོག་ནས་ཀུན་ནས་བསླངས་ན། འོ་ད་ནི་དགེ་བ་བྱས་པ་དེ་སོང་ཨ་ནི་སྟོབས་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་ལས་ཀྱང་ཨ་ནི་ག་ཐར་པ་ཐོབ་པ་རོ། ཐར་པ་དོན་དུ་གཉེར་བའི་ངེས་འབྱུང་གི་བསམ་པ་གིས་ཨ་ནི་ཀུན་ནས་བསླངས་ནས་ཨ་ནི་དགེ་བ་བྱས་པ་ན་དེ་ལས་ཀྱང་མཐུ་ཆེ་བ་ཆགས་ཀྱི་ཡོད་རེད། འོ་ད་དེ་ལས་ཀྱང་ཨ་ནི་བྱང་ཆུབ་སེམས་ཀྱིས་ཨ་ནི་ག་རེ་ཀུན་ནས་བསླངས། བྱང་ཆུབ་སེམས་ཀྱིས་ཨ་ནི་ག་ཀུན་སློང་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་ཐོག་ནས་ཨ་ནི་དགེ་རྩ་དེ་འདྲ་བྱས་པ་ན་ཨ་ནི་ག་རེ་དགེ་རྩ་དེ་ཆེ། འོ་ད་ཕུལ་དུ་བྱུང་བ་ཆགས་ཀྱི་ཡོད་རེད། སོང་ག་ང་ཡང་བསམ་པའི་སྒོ་ནས་སྟོབས་ཆེ་བ་ཆགས་ཀྱི་ཡོད་རེད། ཨ་ཡ། དཔེར་ན་རོ། བཅོམ་ལྡན་འདས་ཀྱིས་མདོ་ནང་ལ་འདི་རུ་གསུངས་འདུག་བ། མདོ་ནང་ལ་རོ། སྟོང་གསུམ་གྱི་སེམས་ཅན་སོ་སོ་ནས་ད་སྟོང་གསུམ་ན་ཡོད་བསྡད་མཁན་གྱི་སེམས་ཅན་རོ། ད་སེམས་ཅན་ཕལ་ཆེར་གང་ལྟར་གྲངས་མེད་པར་ཡོད་རོ། གང་ལྟར་སྟོང་གསུམ་གྱི་སེམས་ཅན་སོ་སོ་ནས་ཨ་ནི་མཆོད་རྟེན་རི་རབ་ཙམ་བྱས་པ་ལས་ད་སྟོང་གསུམ་གྱི་སེམས་ཅན་རེ་རེ་གི་ཨ་ནི་ག་མཆོད་རྟེན་རེ་པ་རི་ནང་བཞིན་ཆེན་པོ་དེ་འདྲ་ཡར་བཞེངས་པ། འོ་ད་རི་རབ་ཙམ་བྱས་པ་ལས། རི་རབ་ཙམ་བྱས་པ་ལ་བསྐལ་པ་བྱེ་བ་སྙེད་དུ་མཆོད་པ་སོ། འོ་ད་དེ་ར་སྟོང་གསུམ་གྱི་སེམས་ཅན་ད་གང་ལྟར་ཡོད་དོ་ཅོག་གི་སེམས་ཅན་རེ་རེའི་ངོས་ནས་མཆོད་རྟེན་དེ་དཔེ་རི་ནང་བཞིན་ཆེན་པོ་དེ་འདྲ་བཞེངས་བྱས། འོ་ད་དེ་འདྲ་ཡི་མཆོད་རྟེན་དེ་ལ་དཔེ་དུས་ཚོད་དེ་ལ་ཨ་ནི་ག་རེ་འོ་ད་བསྐལ་པ་མང་པོ་ཡི་རིང་ལ་ཨ་ནི་ག་མཆོད་པ་བྱས་པ་ལས་ཀྱང་། ཨ་ནི་བྱང་ཆུབ་སེམས་དཔའ་གཅིག་གིས་རོ། བྱང་ཆུབ་སེམས་དཔའ་གཅིག་གིས་ཨ་ནི་ག་རེ་བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་ཐོག་ནས་མེ་ཏོག་གཅིག་ནམ་མཁའ་ལ་གཏོར་བ་དེ་གི་འོ་ད་སྔ་མ་ལས་ཀྱང་བསོད་ནམས་ཆེ་བ་འོ་ད་དེ་འདྲ་གསུང་གི་ཡོད་རེད། ཞེས་ད་དེ་ཚོ་གི་ང་ཀུན་སློང་བྱང་ཆུབ་སེམས་ཀྱིས་རྩིས་ཟིན་པ་ཡིན་ན་ཨ་ནི་གི་མེ་ཏོག་རྐང་གཅིག་ནམ་མཁའ་ལ་གཏོར་བ་དེ་རོ། དེ་དཀོན་མཆོག་ལ་གཏོར་བ་དེ་ཨ་ནི་ག་རེ་སྔ་མ་དེ་ལས་ཀྱང་ཨ་ནི་བསོད་ནམས་བརྒྱ་འགྱུར་གྱིས་ཆེ་བ་ཡོད་གསུང་གི་ཡོད་རེད། དེ་སྟོབས་ཆེ་ཡོང་དེ་ཨ་དེ། ཨ་ནི་ཀུན་སློང་བྱང་ཆུབ་སེམས་ཀྱིས་རྩིས་ཟིན་གྱི་ཡོད་པ་སོང་ཙང་འོ་ད་དེ་བསམ་པའི་སྒོ་ནས་སྟོབས་ཆེ་བ་འོ་ད་དེ་འདྲའི་མདོ་ནང་དེ་འདྲ་གསུངས་ཡོང་འདུག་འོ་ཡ། འོ་ཡ། ད་དེ་ཡན་ཆད་ལ། ཨ་ནི་ག་རེ་ཞར་ལ་རྟོགས་ལྡན་གྱི་རོ་ལས་ཀྱི་སྒོ་བསྡུས་ཏེ་བསྟན་པ་ཟེར་ན་རོ། འོ་ད་དེ་ཚར་རེད་རོ། ཞིང་གི་སྒོ་ནས་སྟོབས་ཆེ་བ། རྟེན་གྱི་སྒོ་ནས་སྟོབས་ཆེ་བ། དེ་ནི་དངོས་པོའི་སྒོ་ནས་སྟོབས་ཆེ་བ། བསམ་པའི་སྒོ་ནས་སྟོབས་ཆེ་བ་ཟེར་འོ་ད་དེ་ཚར་རེད་ཟེར་བ། ད་དཔེར་ན་རོ། དེ། ལམ་རིམ་གྱི་རོ། ད་ག་ལམ་རིམ་གྱི་ཁྲིད་དམིགས་མདོར་བསྡུས་རེ་ཅིག་བསྐྱངས་པ་ཡིན་ན་ཨ་ནི་ག་རེ་སྟོབས་རོ། དེ། ཞིང་གི་སྒོ་ནས་སྟོབས་ཆེ་བ་དང་། རྟེན་གྱི་སྒོ་ནས་སྟོབས་ཆེ་བ། དངོས་པོའི་སྒོ་ནས་སྟོབས་ཆེ་བ། བསམ་པའི་སྒོ་ནས་སྟོབས་ཆེ་བ། བཞི་ཀ་ཚང་བ་དེ་འདྲས་ཡོང་གི་ཡོད་རེད། དཔེར་ན་རོ་ལམ་རིམ་གྱི་ཁྲིད་མདོར་བསྡུས་ཙམ་ཅིག་ཨ་ནི་སོ་སོ་གིས་སྒོམ་ཐུབ་པ་ཡིན་ན། འོ་ད་ག་རེ་ཟེར་ན། ད་ལམ་རིམ་གྱི་ཁྲིད་དེ་མདོར་བསྡུས་ཙམ་ཅིག་སྒོམ་པ་ལ་ཐོག་མར་ཀུན་སློང་ཨ་ནི་ག་རེ། ཨ་ད་ཀུན་སློང་ཁྱད་པར་ཅན་ཨ་ནི་ག་རེ་སྲིད་པའི་ཕུན་ཚོགས་ལ་མ་ཆགས་པ་དང་། ཨ་ནི་ཀུན་སློང་བྱང་ཆུབ་སེམས་ཀྱིས་ཟིན་པ་ཡིན་དུས་ཙམ་པ་ལས་ཐོག་མར་ཡི་གེ་ག་རེ་ད་ལམ་རིམ་གྱི་ཁྲིད་མདོར་བསྡུས་ཙམ་ཞིག་བཤད་པ་ལ་ཐོག་མར་ཀུན་སློང་བྱང་ཆུབ་སེམས་བསྐྱེད་དགོས་ཀྱི་རེད་བ། གང་ལྟར་འོ་དེ་ཡིན་དུས་འོ་ད་སེམས་བསྐྱེད་ཀྱིས་ཟིན་པ་སོང་ཙང་ཨ་ནི་བསམ་པའི་སྒོ་ནས་སྟོབས་ཆེ་བ་དེ་འདྲ་དང་། དེ་ནས་ག་རེ་འོ་ཡ་ཁྲིད་དམིགས་བྱ་བའི་གནས་སྐབས་སུ་ལ་ཨ་ནི་སྦྱོར་ཆོས་བཏང་དགོས་ར། སྦྱོར་ཆོས་སྔོན་ལ་བཏང་དགོས་ར། འོ་སྦྱོར་ཆོས་སྔོན་ལ་བཏང་བ་དེ་འོ་ད་སྦྱོར་བའི་སྐབས་སུ་ལ་ཨ་ནི་ག་རེ་དཀོན་མཆོག་གསུམ་ལ་སྐྱབས་འགྲོ་དང་ཡན་ལག་བདུན་པ། ཨ་ནི་གང་དང་མཎྜལ། འོ་ད་གསོལ་འདེབས་སོགས་ནན་ཏན་བྱས་པ་ཡིན་དུས་ཙམ་པ་ལ་ད་དེ་འདྲ་གི་ཆ་ནས་ཨ་ནི་ཞིང་གི་སྒོ་ནས་སྟོབས་ཆེ་ཆགས་ཡོང་གི་རེད་ཟེར་བ། ཞིང་ར་ད་དཀོན་མཆོག་དང་བླ་མ་ལ་ར་བ། འོ་ད་འདི་ག་ཡན་ལག་བདུན་པ། ཨ་ནི་མཎྜལ་དང་བཅས་པ་དེ་འདྲ་བྱས། གསོལ་འདེབས་དེ་འདྲ་བྱས་པ་དེ་ད་དེ་ཚོ་ཞིང་གི་སྒོ་ནས་སྟོབས་ཆེ་ཆགས་ཡོང་གི་རེད། ད་དེ་འདྲ་ཡོད་རེད་བ། ལམ་རིམ་གྱི་ཁྲིད་དམིགས་སྐྱོང་མཁན་གྱི་ཨ་ནི་ག་རེ་རྟེན་གྱི་གང་ཟག་དེ་ཨ་ནི་ག་རེ་ཀྱི་ཁྱིམ་པ་ཡིན་ན་ཨ་ནི་ག་རེ་དགེ་བསྙེན་གྱི་སྡོམ་པ་ཡོད་མཁན་དེ་འདྲ་དང་། རབ་ཏུ་བྱུང་བ་དེ་འདྲ་ཡིན་ན་དགེ་ཚུལ་སློང་གི་སྡོམ་པ་དང་ལྡན་མཁན། འོ་ད་དེ་འདྲ་ཅིག་གི་ལམ་རིམ་གྱི་ཁྲིད་དམིགས་མདོར་བསྡུས་ཙམ་བསྐྱངས་པ་དེ་འདྲ་ཡིན་ཟེར་ན་ཨ་ནི་ག་རེ་འོ་ད་རྟེན་གྱི་སྒོ་ནས་སྟོབས་ཆེ་བ་ཆགས་ཀྱི་ཡོད་རེད་ཟེར་བ། འོ་ད་རྟེན་དགེ་སློང་རེད་བ། འོ་ད་དེ་འདྲ་ཅིག་གི་ཐོག་ནས་བཤད་པ་རྟེན་གྱི་སྒོ་ནས་སྟོབས་ཆེ་བ་ཆགས་ཀྱི་ཡོད་རེད། ད་ནི་ག་རེ། དེ་འདྲའི་གི་ཐོག་ནས་ཨ་ནི་ག་ལམ་རིམ་གྱི་ཁྲིད་དམིགས་བསྐྱངས། མདོར་བསྡུས་བསྐྱངས། མདོར་བསྡུས་ཙམ་གྱིས་བསྐྱངས་བྱས་སོ་སོ་ཉམས་ལེན་བྱས་པ་དེ་ད་དེ་སྒྲུབ་པའི་ཁྱད་པར་ཕུལ་དུ་བྱུང་བ་ཡིན་དུས་ཙམ་པ་ལ་དངོས་པོའི་སྒོ་ནས་སྟོབས་ཆེ་བ་ཆགས་ཀྱི་ཡོད་རེད། འོ་བྱས་ད་ད་ལམ་རིམ་གྱི་ཁྲིད་དམིགས་མདོར་བསྡུས་རེ་བསྐྱངས་པ་དེ་ལ་ཡང་ཨ་ནི་ག་རེ་ད་ཡི་གང་ལས་ཨ་ནི་ག་རེ་ཞིང་གི་སྒོ་ནས་སྟོབས་ཆེ་བ། རྟེན་གྱི་སྒོ་ནས་སྟོབས་ཆེ་བ། དངོས་པོའི་སྒོ་ནས་སྟོབས་ཆེ་བ། བསམ་པའི་སྒོ་ནས་སྟོབས་ཆེ་བ། འོ་ད་བཞི་ཀ་ཚང་བ་འོ་ད་དེ་འདྲ་ཡོང་གི་ཡོད་རེད། བྱས་ད་དེ་ཡིན་དུས་ག་རེ། འོ་ལ་ལམ་རིམ་ཁྲིད་དམིགས་ཨ་ནི་ག་རེ་མདོར་བསྡུས་ཙམ་གྱི་སྦྱོར་དངོས་མཇུག་གསུམ། འོ་ད་ནི་ག་རེ་ཚང་བ་ཡག་པོ་ཅིག་བྱེད་ཐུབ་ན། འོ་ད་ནི་ག་རེ་རྟོགས་ལྡན་གྱི་ལས་དཔེ་ཤུགས་ཆེན་པོ་ཞེ་པོ་དེ་ནི་བསགས་ཐུབ་ཡོང་གི་ཡོད་རེད། འོ་ད་དེ་ནི་ཤ། ཨ་ཡ། ད་དེ་ནི་ག་རེ། གསུམ་པ་དེ་དག་གི་འབྲས་བུ་ཟེར་ན་རོ། འོ་ཡ། ད་ནག་པོའི་ལས་ལམ་དངོས། རྐྱེན་དབང་གི་ཁྱད་པར་དེ་དག་གི་འབྲས་བུ་ཟེར་ན་རོ། ད་ནག་པོའི་ལས་ལམ་གང་དག་བཅུ་ཞེས་རོ། མི་དགེ་བཅུ་བྱས། ད་དེ་ནས་དེའི་རྗེས་སུ་ལ་ཨ་ནི་ག་མི་དགེ་བཅུ་དེ་སོང་གི་རྐྱེན་དབང་གི་ཁྱད་པར་བྱས། ད་དེ་དག་གི་འབྲས་བུ་ཟེར་ན་ད་མི་དགེ་བཅུ་པོ་དེ་ཚོ་གི་འབྲས་བུར་བཤད་ཀྱི་ཡོད་རེད། ད་རོ་མི་དགེ་བཅུ་པོ་དེ་ཚོ་གི་འབྲས་བུ་དེ་ལ་ཡང་། འོ་ཡ་མི་དགེ་བཅུ་པོ་རེ་རེ་ལ་ཡང་རྣམ་སྨིན་གྱི་འབྲས་བུ་རྒྱུ་མཐུན་གྱི་འབྲས་བུ་བདག་འབྲས་ཟེར་ལ། ད་རྒྱུ་མཐུན་གྱི་འབྲས་བུ་དེ་ལ་ནང་གསེས་དུ་སུ་གཉིས་བཤད་ཟེར་ན་འབྲས་བུ་བཞི་བཞི་འོ་ད་དུ་སུ་གསུང་གི་ཡོད་རེད། ད་དང་པོ་རྣམ་སྨིན་གྱི་འབྲས་བུ་ཟེར་བ། འོ་ཡ། རྣམ་སྨིན་གྱི་འབྲས་བུ་ལབ་ན་ད་དཔེར་ན་རོ། གང་ལྟར་མི་དགེ་ནག་པོའི་ལས་ལམ་བཅུ་ཡོད་རོ། ནག་པོའི་ལས་ལམ་བཅུ་པོ་རེ་རེ་དུ་སོང་། ནག་པོའི་ལས་ལམ་བཅུ་པོ་རེ་རེ་ལ་ཡང་དུས་རྟག་པར་བྱས་པ་དེ་འདྲ་དང་། ཨ་ནི་སྐབས་ཕལ་ཆེར་བྱས་པ་དང་། ཨ་ནི་ལན་རེ་ཙམ་བྱས་པ། དཔེར་ན་སྲོག་གཅོད་ལྟ་བུ་ལ་སྦྱར་ན། ཨ་ནི་ག་ཉི་མ་རྟག་པར་ལ་སྲོག་གཅོད་བྱེད་བསྡད་ཡ་དེ་འདྲ་དང་། ཨ་ནི་ག་རེ་ཉི་མ་མང་ཆེ་བ་དེ་སྲོག་གཅོད་བྱེད་བསྡད་ཡ་དེ་འདྲ་དང་། ཨ་ནི་སྲོག་གཅོད་ཐེངས་མ་རེ་རེ་གཅིག་གཉིས་མ་གཏོགས་མི་བྱེད་ག་དུས་སུ་ད་གང་ལྟར་རྟག་པར་བྱས་པ་དེ་སྐྱེ་བ། དུས་ཚོད་ཕལ་ཆེ་བ་བྱེད་བསྡད་ཡ་འདྲ། གཉིས་སུ་བྱས་པ་དེ་ལ་སྲོག་གཅོད་ཆུང་བ་རེད་ཅེས་རེ་བ་གང་དག་འོ། ད་དེ་འདྲ་གི་ཐོག་ནས་ཨ་ནི་སྐབས་ཕལ་ཆེ་བར་བྱས་པ་དེ་ལ་འབྲིང་། ལན་རེ་ཙམ་མ་གཏོགས་མ་བྱས་པ་དེ་ལ་མི་དགེ་བ་ཆུང་བ་ཟེར་ན་རེ་བ། འོ་ད་དེ་འདྲ་གི་ཐོག་ནས་ཡང་ཁྱིམ་ས་ཡོད་རེད་ལ། དེ་ནས་ཉོན་མོངས་དུག་གསུམ་རེ་བ། ཀུན་སློང་ད་འདོད་ཆགས་ཞེ་སྡང་གཏི་མུག་འོ་ད་དུག་གསུམ་དྲག་པོ་གི། འོ་ད་དུག་གསུམ་ཆེ་བ་དང་འབྲིང་བ་ཆུང་ངུ་ཟེར་ན་རེ་བ། འོ་ད་དུག་གསུམ་དྲག་པོ་གི་ཀུན་ནས་སློང་བ་དང་། ཨ་ནི་དེ་ཙམ་མ་ཡིན་པ་འབྲིང་ཙམ་དང་། ཨ་ནི་དུག་གསུམ་ཆུང་ངུ་ཙམ་གྱི་ཀུན་སློང་གི་ཐོག་ནས་ཡང་མི་དགེ་བཅུ་པོ་དེ་འདྲ་བྱས་ཡོད་རེད་བ་སོ། འོ་ད་དུག་གསུམ་གྱི་ང་ལ་ཨ་ནི་ག་རེ་མི་དགེ་བ་དེ་ཆེ་འབྲིང་ཆུང་གསུམ་བྱས་ནས་གང་ལྟར་ཀྱང་ད་སྲོག་གཅོད་ཀྱིས་མཚོན་པའི་ཨ་ནི་ག་རེ་མི་དགེ་བ་བཅུ་པོ་རེ་རེ་ལ་ཡང་ཨ་ནི་ཆེན་པོ་འབྲིང་ཆུང་ངུ་ཟེར་དུ་གསུམ་གསུམ་བཤད་ཡོད་རེད། ད་གསུམ་པོ་རེ་རེ་གི་ཨ་ནི་ག་རེ་རྣམ་སྨིན་གྱི་འབྲས་བུ་དེ་ལ་མི་དགེ་བ་ཆེན་པོ་གི་རྣམ་སྨིན་གྱི་འབྲས་བུ་དེ་ལ་དམྱལ་བ་ཞེས་དམྱལ་བའི་ལུས་རྟེན་དུ་བཤད་དགོས་རོ། དམྱལ་བའི་རྟེན་དུ་བཤད་དགོས་རོ། འོ་ཡ། མི་དགེ་བ་བཅུ་པོ་འབྲིང་གི་ཨ་ནི་ག་རེ་ཡི་དྭགས་ཞེས་ཨ་ནི་ཆུང་ངུ་དེ་གི་དུད་འགྲོ། འོ་ད་དུ་བཤད་ཅེས་པ་དུ་གསུང་གི་ཡོད་རེད། རྣམ་སྨིན་གྱི་འབྲས་བུ་ཞེ་ན། འོ་ཡ། མི་དགེ་བ་བཅུ་པོ་ཆེན་པོ་དུ་གསུང་གི་དམྱལ་བ། འབྲིང་གི་ཡི་དྭགས། ཆུང་ངུ་གི་དུད་འགྲོ། འོ་ད་དུ་བཤད་གསུང་གི་ཡོད་རེད། གསུང་གི་རྣམ་སྨིན་གྱི་འབྲས་བུ། འོ་ད་དེ་རེད། ཡ། འོ་ཡ། ད་མི་དགེ་བ་ཆེ་འབྲིང་ཆུང་གསུམ་རེ་རེ་གི་རྣམ་སྨིན་གྱི་ནི་འབྲས་བུ་དེ་ལ་ངན་སོང་དུ་གསུམ་དུ་བཤད། ད་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཡང་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དང་ཨ་ནི་ག་རེ་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར་ན། ད་མྱོང་བ་རྒྱུ་མཐུན་གྱི་འབྲས་བུ། དཔེར་ན་རོ། ད་ཀྱི་མི་དགེ་བ་བཅུ་པོ་རེ་རེ་གི་ཨ་ནི་ག་རེ་ངན་སོང་ནི་བཤད་བཤད། ད་ག་ན་ལས་ཀྱི་རྣམ་སྨིན་གྱི་ཨ་ནི་ག་རེ་ད་ག་ད་འབྲས་བུ་འདི་མྱོང་ཚར་ཞེས་སླར་ཡང་ཨ་ནི་ག་རེ་ངན་སོང་དུ་སྐྱེས་ཚར་ནས་ཨ་ནི་ག་ན་རྣམ་སྨིན་གྱི་འབྲས་བུ་སྡུག་བསྔལ་མྱོང་ཚར་ནས་ཕྱིས་སུ་ཡང་ཨ་ནི་ག་རེ་མི་འདྲ་དེ་འདྲ་བདེ་འགྲོའི་རྟེན་ལ་ཡང་སྐྱེས་པ་ཡིན་ན། ཨ་ནི་ག་རེ་འོ་ཡ། དཔེར་ན་སྲོག་གཅོད་ཀྱི་ཨ་ནི་ག་རེ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཨ་ནི་ག་རེ་འོ་ཡ་ཚེ་ཐུང་བ་དེ་འདྲ་དང་རོ། འོ་བདེ་འགྲོ་ལ་སྐྱེས་པ་ན་ཚེ་ཐུང་བ་དང་ནད་མང་བ་དེ་འདྲ་ཡོང་གི་ཡོད་རེད། སྲོག་གཅོད་ཀྱི་རྒྱུ་མཐུན་གྱི་འབྲས་བུ་དེ་ལ། རོ། མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ། མ་བྱིན་ལེན་གྱི་ཨ་ནི་ག་རེ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཨ་ནི་ལོངས་སྤྱོད་རོ། ད་བདེ་འགྲོ་སྐྱེས་པ་ཡིན་ན་ཡང་ལོངས་སྤྱོད་ཆུང་ཆུང་དེ་འདྲ་དང་། ཨ་ནི་ག་རེ་ལོངས་སྤྱོད་ཨ་ནི་སོ་སོ་གཅིག་པུ་ལོངས་པ་མ་ཡིན་པ་གཞན་དང་ཐུན་མོང་བ་དེ་འདྲ་གི་འོ་ད་དེ་འདྲ་ཆགས་ཡོད་རེད། སྲོག་གཅོད་མ་བྱིན་ལེན། དེ་ནས་ལོག་གཡེམ་གྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཨ་ནི་ག་རེ་སོ་སོ་གི་ཨ་ནི་ག་རེ་ཀྱི་འཁོར་གཡོག་གང་དག་ཀྱི་བློས་མི་ཁེལ་མཁན། ཡིད་བརྟན་མི་རུང་མཁན། ཨ་ནི་ག་རེ་འོ་ཡ་ཁྱིམ་བདག་གཞན་དང་ཐུན་མོང་དུ་འགྱུར་བ་འོ་ད་དེ་འདྲ་ཡོང་གི་ཡོད་རེད་ཟེར། ལོག་གཡེམ་གྱི་རེད་བ། འོ་ཡ་མི་དགེ་བཅུ་ཡིན་ན་ལོག་གཡེམ་གྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཨ་ནི་འཁོར་གཡོག་ཏུ་སོང་ལ་ཨ་ནི་ག་རེ་ཡིད་བརྟན་མི་རུང་བ། ཁོང་ད་ཀྱི་སོ་སོ་གི་ག་ལ་འོ་ད་ཀྱི་ཉེ་འཁོར་ལ་ཡོད་བསྡད་མཁན་གྱི་ཨ་ནི་དེ་ཚོ་ང་ལ་ཕ་འགྱུར་འགྲོ་བ་མ་གཏོགས་ཡིད་བརྟན་མེད་བཞིན། ཨ་ནི་ཁྱིམ་བདག་གཞན་དང་ཐུན་མོང་དུ་འགྱུར་བ་འོ་ད་དེ་འདྲ་གི་འབྲས་བུ་རོ། མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་འདྲ་ཆགས་བསྡད་ཡོད་རེད། རོ། སྲོག་གཅོད་མ་བྱིན་ལེན་ལོག་གཡེམ་གསུམ་གྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ། ཨ་ཡ། ད་དེ་ནས་ག་རེ། ངག་གི་མི་དགེ་བ་ན་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བཞི་ཡོད། འོ་ཡ། དེ་ནས་ག་རྫུན་གྱི་ཨ་ནི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཨ་ནི་སོ་སོ་ལ་ཁ་བཏང་མཁན་མང་པོ་དེ་འདྲ་དང་། སྐུར་པ་བཏང་མཁན་མང་པོ་དེ་འདྲ་དང་། ཨ་ནི་ག་གཞན་གྱིས་ཨ་ནི་སོ་སོ་མགོ་སྐོར་བཏང་དེ་འདྲ་འོ་མང་པོ་ཡོང་གི་ཡོད་རེད་ཟེར་ཏེ། རེད་བ། འོ་རྫུན་གྱི་རེད་བ། རྒྱུ་མཐུན་གྱི་འབྲས་བུ་དེ་ལ་རེད་བ། ད་དེ་སྐུར་བ་མང་བ་དང་གཞན་གྱིས་བསླུ་བ་ཟེར། ད་རྫུན་ཕྲ་མ་གི་ཨ་ནི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཨ་ནི་ག་མཛའ་བཤེས་དང་ཞེ་དགྲར་དུ་འགྲོ་ལ་འཁོར་གཡོག་ངན་པ་ཟེར། ད་སོ་སོ་གི་ནང་ཤ་རྒྱུན་དུ་འཆམ་པོ་དེ་འདྲ་དང་རེད་བ། འོ་ད་མཛའ་བཤེས་དེ་འདྲ་ཡིན་པ་ཡང་མཛའ་བཤེས་དེ་འདྲ་ད་ག་ནི་མི་འཆམ་པ། འོ་ཞེ་དགྲར་དུ་འགྲོ་བ་དེ་འདྲ་དང་། སོ་སོ་གི་ཉེ་འཁོར་ལ་འཁོར་གཡོག་དེ་སོང་པས་སྡུག་ཅག་དེ་འདྲ་རེད་བ། འོ་འཁོར་གཡོག་ངན་པ་དེ་འདྲ། འོ་ད་ཕྲ་མ་བྱ་དེ་གི་འོ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་འོ་ད་དེ་འདྲ་ཆགས་བསྡད་རེད། དེ་ནས་ག་རེ། རྫུན་ཕྲ་མ་ཚིག་རྩུབ་རེད་བ། འོ་ཚིག་རྩུབ་ཀྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ། ཨ་ནི་ག་ཡིད་དུ་མི་འོང་བའི་གཏམ་ཐོས་ཤིང་ཐ་མའི་ཚུལ་དུ་འགྱུར་བ་ཟེར་ལབ་ན། འོ་ཡ་ད་ཚིག་རྩུབ་ཀྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ། ཨ་ནི་སོ་སོ་གི་འདི་གང་དག་ཡིད་དུ་མི་འོང་བའི་གཏམ་དེ་འདྲ་རེད་བ། ད་གང་དག་གཏམ་སྡུག་ཅག་དེ་འདྲ་རྐྱང་རྐྱང་བྱེད་རེད་བ། གང་གཏམ་ཡག་པོ་དེ་འདྲ་མེད་པ། གཏམ་སྡུག་ཅག་དེ་འདྲ་རེད་བ། སྐད་ཆ་སྡུག་ཅག་དེ་འདྲ་རྐྱང་རྐྱང་ཐོས་བསྡད་གི་དེ་འདྲ་ཡིད་དུ་མི་འོང་བའི་གཏམ་ཐོས་ཤིང་། ཨ་ནི་ག་རེ། ཀྱི་གཞན་དག་ཨ་ནི་ག་རེ་ཐ་མའི་ཚིག་འོ་ད་དེ་འདྲ་གང་དག་འོ་མང་པོ་ལབ་དགོས་ཨ། འོ་ད་དེ་འདྲ་ཆགས་ཡོད་རེད་དེ་རེད་བ། ཚིག་རྩུབ་ཀྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ། ད་དེ་ནས་ངག་འཁྱལ་གྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ། ཚིག་བཟང་བ་མི་འོས་ཤིང་ཟེར། མ་ངེས་པའི་སྤོབས་པ་ཅན་དུ་འགྱུར་བ་ཟེར་ལབ་ན། འོ་ཡ་ད་ཚིག་བཟང་བ་མི་འོས་ཤིང་ལབ་དུས་ཙམ་པ་ལ། ད་ངག་འཁྱལ་གྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ། ཨ་ནི་ག་རེ། སོ་སོ་གི་སྐད་ཆ་འདྲ་བཤད་པ་ཡིན་ན་མི་གིས་ཆ་འཇོག་ཙམ་དུ་མི་བྱེད་གི་དེ་འདྲ་རེད་བ། འོ་ཚིག་བཟང་བ་མི་འོས་ཤིང་། མ་ངེས་པའི་སྤོབས་པ་ཅན་དུ་འགྱུར་བ། ཨ་ནི་སོ་སོ་གི་སྐད་ཆ་བཤད་པ་དེ་ལ་གདེང་ཚོད་འདྲ་ཞེ་དྲག་མེད་དེ་གི། འོ་ད་དེ་འདྲ་གི། འོ་ཡ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་རེད་བ། ངག་འཁྱལ་གྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་འོ་ད་དེ་གསུང་གི་ཡོད་རེད། ཚར་སོང་དགེ་བཤེས་ལགས། འོ་ཡ། ད་དེ་ནས་ག་རེ། ཡིད་ཀྱི་སྒོ་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་གྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་རེད་བ། ད་བརྣབ་སེམས་ཀྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ། འདོད་པ་ཆེ་ལ་ཆོག་མི་ཤེས་པ། འདོད་པ་ཆེན་པོ་དེ་འདྲ་དང་ཆོག་ཤེས་ཅི་ནས་མེད་དེ་ག། འོ་ད་དེ་བརྣབ་སེམས་ཀྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་བཤད། ད་འདི་ག་གནོད་སེམས་ཀྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཨ་ནི་ག་རེ། ཕན་པ་མི་ཚོར་ཞིང་གཞན་གྱི་གནོད་པ་བྱེད་པར་འགྱུར་བ་ཟེར། འོ་ཡ་ནི། རེད་བ། ཕན་པ་མི་ཚོར་ཞིང་གཞན་གྱི་གནོད་པ་བྱེད་པ། ད་གཞན་གྱི་ཚུར་རང་ལ་ད་གནོད་པ་མང་པོ་ཡོང་བསྡད་ཡ་དེ་འདྲ་དང་། ཨ་ནི་ག་རེ། རང་ལ་བསམ་ནས་ག་ལ་བ་རོགས་པ་བྱེད་མཁན་ཞེ་དྲག་མི་རག་གི་དེ་འདྲ་རེད་བ། ཕན་པ་མི་ཚོར་ཞིང་གཞན་གྱི་གནོད་པ་བྱེད་པར་འགྱུར་བ་ཟེར། གནོད་སེམས་ཀྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་གཉིས། ད་ནི་ག་བརྣབ་སེམས་གནོད་སེམས་ལོག་ལྟ་གི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཨ་ནི་ག་རེ་ལྟ་བ་ངན་པ་ཆགས་ཡོང་དེ་འདྲ་དང་། ཨ་ནི་སོ་སོ་གཡོ་སྒྱུ་ཅན། འོ་ད་དེ་འདྲ་ཆགས་ཡོང་བ། འོ་ད་དེ་ལྟ་བ་ངན་ཞིང་གཡོ་སྒྱུ་ཅན་དུ་འགྱུར་བ། འོ་ད་སོང་ང་། ཨ་ནི་ལོག་ལྟ་གི་མྱོང་བ་རྒྱུ་མཐུན་གྱི་འབྲས་བུ། འོ་ད་དེ་གསུང་གི་ཡོད་རེད། ད་གཞན་ཡང་ས་ཡི་དངོས་གཞིའི་ནང་ལོགས། བརྣབ་སེམས་གནོད་སེམས་ལོག་ལྟ་གསུམ་གྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཆགས་སྡང་རྨོངས་གསུམ་ཤས་ཆེ་བ། བརྣབ་སེམས་ཀྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཆགས་པ་ཤུགས་ཆེ་བ་དེ་འདྲ་དང་། གནོད་སེམས་ཀྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཨ་ནི་གི་ཞེ་སྡང་ཤུགས་ཆེན་པོ་ཡོང་བསྡད་ཡ་དེ་འདྲ་དང་། དེ་ག་རེ། འོ་ཡ་ལོག་ལྟ་གི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཨ་ནི་རྨོངས་པ་ཤས་ཆེ་བ། འོ་ད་དེ་འདྲ་གི་ས་ཡི་དངོས་གཞིའི་ནང་ལོགས་ཡང་། འོ་ཡ་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་གྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་དེ་འདྲ་ཡང་གསུང་གི་ཡོད་རེད། འོ་ཡ། ད་བྱས་ཙང་གཞན་ཡང་ང་ཚོས་ད་ལྟ་རང་འཇིག་རྟེན་གྱི་ཁམས་འདི་ནང་ལོགས་ཨ་ནི་ག་རེ་མི་དགེ་བ་10་པོ་དེ་ཚོ་གི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་མང་པོ་མཐོང་བ་ཡོད་རེད་གསུང་གི་ཡོད་རེད། དཔེར་ན་འདི་འདྲ་ཡོད་ར། ང་ཚོའི་སྤུ་གུ་ཁ་ཤས་ར་ཨ་མ་ཁོག་པ་ནས་མར་སྐྱེས་ཚར་ཚར་ན་སྐྱེས་མ་ཚར་བ་ནས་ཨ་ནི་ག་རེ་ཤི་འགྲོ་བ་དེ་འདྲ་དང་། ཁ་ཤས་ཨ་ནི་སྤུ་གུ་ཆུང་ཆུང་དེ་འགྲོ་ཐུབ་ཙམ་མ་ཐུབ་ཙམ་ནས་འོ་ད་དེ་འདྲ་གི་ཐོག་ནས་ཤི་འགྲོ་བ་དེ་འདྲ་དང་། ད་ཁ་ཤས་ཡང་ཆུང་དུས་ནས་ཕ་གི་ཕར་ཅིག་ན་ཚ་ན་ཅིག་ཟིན་ནས་ཨ་ནི་ག་རེ་མ་ཤི་ཡི་བར་དུ་ལ་ཨ་ནི་ག་ན་ཚ་ཁོ་རང་རང་གིས་ཟིན་ནས་འོ་ད་དུ་སེ་ཡོང་བསྡད་ཀྱི་འདུག་ཨ་སོ། འོ་དེ་ཚོ་གང་ག་ཨ་ནི་ག་རེ་སྐྱེ་བ་སྔ་མ་སྲོག་གཅོད་ཀྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་རེད་བ། འོ་ཡ་ཚེ་ཐུང་ཞིང་ནད་མང་བ་ཟེར་འོ་ད་དེ་ཚོ་རེད། འོ་ཡ། ད་གཞན་ཡང་དཔེར་ན་རེད་བ། དེ་མི་འགའ་ཤས་ལ་ཨ་ནི་ག་རེ་ནོར་ལོངས་སྤྱོད་དཔེ་ཤིན་ཏུ་དབུལ་བ། དཔེ་ནོར་ལོངས་སྤྱོད་ཁྱོན་ནས་མེད་བསྡད་མཁན་རེད་བ། ཤིན་ཏུ་དབུལ་ཞིང་། སོ་སོ་འཚོ་ཡག་གི་འཚོ་ཆས་ཕྲན་བུ་ཅིག་ཡོད་པ་ཡིན་ན་ད་དེ་ཨ་ནི་དགྲ་གིས་འཕྲོག་པ་དེ་འདྲ་དང་ཇག་པ་གིས་བཅོམ་པ་ལ་སོགས་པ་འོ་ད་དེ་འདྲ་ཡི་དེ་འདྲ་ཡོང་འདུག་བ། དེ་འདྲ་ཡོང་བ་དང་། འགའ་ཤས་ཨ་ནི་ག་རེ་གི་ལུང་པ་ཁོ་རང་ནང་ལ་ཟ་ཡག་ཁྱོན་ནས་མེད་ཅིང་མུ་གེའི་ཐོག་ནས་ཨ་ནི་ག་རེ་འོ་ཤི་འགྲོ་བ་དེ་འདྲ་ཡོང་འདུག་དེ་ཚོ་ང་མ་བྱིན་ལེན་གྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཆགས་ཡོད་རེད། ཨ་ཡ་ད་དཔེར་ན་ལོག་གཡེམ་གྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་འདྲ་ང་ཚོའི་མིག་ཡུལ་ནས་བཤད་ན། དཔེར་ན་རེད་བ། ད་བཟའ་ཚང་ཁ་ཤས་རེད་བ། བཟའ་ཚང་ཁ་ཤས་ནང་ལོགས་ཨ་ནི་ག་རེ་དཔེ་ཁྱོན་ནས་ཅིག་བཟའ་ཚང་གཅིག་གཅིག་ལ་ཕར་གང་ལྟར་བློས་ཙམ་ནས་མི་ཁེངས་པ། ཡིད་བརྟན་འཕེར་བ་གཅིག་ཀྱང་མེད་བསྡད་མཁན་རེད་བ། ཨ་ནི་ཁ་ཤས་ཨ་ནི་ག་རང་གི་ཆུང་མ་དེ་ནས་གཞན་གྱིས་འཕྲོག་ནས་ཨ་ནི་དཔེ་སོ་སོ་གཅིག་གི་སེམས་པ་མི་ཤེས་པ་ཆགས་ཤག་འོ་ད་དེ་འདྲ་གི་ནི་ཁ་ཤས་བྱས་ན་ག་གེ་མེད་པ། འོ་ད་དེ་འདྲ་གི་ཐོག་ནས་དཀའ་ངལ་མང་པོ་མྱོང་བསྡད་དེ་འདྲ་ཡོང་གི་འདུག་ཨ་སོ། གསུམ་ང་ལོག་གཡེམ་གྱི་ཨ་ནི་ག་རེ་འོ་ཡ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཆགས་ཀྱི་ཡོད་རེད། འོ་ཡ། ད་ལྟ་ང་ཚོ་མི་ཁ་ཤས་དེ་འདྲ་འདུག་བ། ཅིག་ས་ཆ་ག་པར་རེ་ཕྱིན་པ་ཡིན་ན་ཁོ་ལ་ཅིག་ཁ་བཏང་མཁན་མང་པོ་ཞེ་པོ་ཅིག་རེད་བ། འོ་སོ་སོ་གི་ལས་ཀ་ཡག་པོ་ཅིག་ལས་བསྡད་ན་ཡང་ཁ་བཏང་མཁན་མང་པོ་ཞིག་རེད་བ། མ་ཉེས་ཁ་གཡོག་གི་ཐོག་ནས་ནི་ག་རེ་ཁ་བཏང་མཁན་མང་པོ་དེ་འདྲ་དང་། ད་དེ་ནས་ཡང་ཁ་ཤས་སོ་སོ་གི་ཕིག་པ་གྲོགས་པོ་ཕར་བློས་གཏད་ས་དེ་འདྲ་ཡིན་པ་ཡིན་ན་ཨ་ནི་བློས་གཏད་ས་དེ་གི་ཕར་རྫུན་གྱི་ཐོག་ནས་ཨ་ནི་སོ་སོ་མགོ་སྐོར་བཏང་ནས་ཕར་བསླུ་བ་དེ་འདྲ་བྱས་པ་དེ་འདྲ་མང་པོ་མཐོང་གི་འདུག་བ། འོ་དེ་ཚོ་གི་ང་ག་རེ་རྫུན་གྱི་ཨ་ནི་ག་རེ་འོ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཆགས་འགྲོ་ཡོད་རེད། འོ་ཡ་ད་གཞན་ཨ་ནི་རེད་བ། རོ་སོ་སོ་གི་རོ་གཉེན་དང་མཛའ་བཤེས། འོ་གཉེན་དང་མཛའ་བཤེས་ཨ་ནི་ག་རེ་འོ་ད་ཕྲན་ཚེགས་དེ་ཐམས་ཅད་ཨ་ནི་ག་རེ་ཕར་མི་མཐུན་པ་ཆགས་འགྲོ་བ་དེ་འདྲ་རོ། དང་པོ་ཨ་ནི་ག་རེ་སོ་སོ་གི་གཉེན་སྤུན་ཀྱག་དེ་འདྲ་དང་གྲོགས་པོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ག་རེ་གང་ཚང་ཚང་ནས་ཨ་ནི་ག་རེ་གཅིག་པ་གཅིག་ཕྱི་ནས་གཅིག་མི་འཆམ་པ་ཆགས་ཞེ་ཞེ་ནས་མི་མཐུན་པ་ཆགས་རྒྱ་རྗེས་སུ་འགྲོ་བ་དེ་འདྲ་དང་། ཨ་ནི་སོ་སོ་གི་ཨ་ནི་ག་རེ་གཡོག་འཁོར་དེ་ཚོ་ལ་ཕར་དེ་ལས་ཀ་ར་དེ་འདྲ་བསྐོས་པ་དང་ཕར་ལས་ཀ་ར་དེ་འདྲ་སྐྱོར་བ་ཡིན་ན་ཡང་དེ་ཚོ་ང་ཚོ་གཤིས་ཀ་ལོག་བྱས་ཨ་ནི་ག་རེ་འོ་ཡ་ལས་ཀ་ཏག་ཏག་ཏག་མི་སྒྲུབ་པ་འོ་ད་དེ་ཚོ་གང་ག་ཕྲ་མ་བྱས་པའི་ཨ་ནི་ག་རེ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་བཞག་གི་ཡོད་རེད། ཨ་ཡ། ད་གཞན་ཨ་ནི་ག་རེ་ང་ཚོའི་དོན་དག་རོ། ཀྱི་གཡོག་པོ་འགའ་ཞིག་ཨ་ནི་ག་རེ་ཁོ་རང་གཡོག་པོ་ཁོ་རང་མི་ཚེ་ཡོངས་སུ་རྫོགས་པ་དེ་ཨ་ནི་ག་རེ་ཀྱི་དཔོན་པོ་ཆེན་པོ་དེ་འདྲ་གི་ཨ་ནི་ག་རེ་གཡོག་པོ་རྒྱུགས་བྱས་ཨ་ནི་དཔོན་པོ་ཆེན་པོ་དེ་ཚོ་ག་དུས་ཡིན་ན་དཔེ་ཚོགས་ཐང་རྐྱང་རྐྱང་སྤྲད་དེ་རོ། འོ་ད་མི་ཚེ་ཡོངས་རྫོགས་ལ་ཨ་ནི་དཔོན་པོ་དེ་གི་ཨ་ནི་ག་གཡོག་པོ་རྒྱུགས་ནས་ཚོགས་ཐང་ཚང་ཚང་ཟེར་དགོས་པ་དེ་འདྲ་རོ། འོ་ད་ཚིག་ངན་པ་རྐྱང་རྐྱང་ཟེར་དགོས་པ་དེ་འདྲ་དང་། འོ་ཡ་དེ་ནི་ག་རེ། གཡོག་པོ་འགའ་ཞིག་ཚིག་སྐམ་པོ་གང་རོ། དེ་ནས་དང་ཨ་ནི་ཡང་འགའ་ཤས་བཟའ་ཚང་འགའ་ཤས་ཡང་དཔེ་རོ་ད་བཟའ་ཚང་ད་གང་ད་ཁ་ཤས་ཡང་གང་ད་སོ་སོ་མི་འདོད་བཞིན་དུ་ཨ་ནི་ག་བཟའ་ཚང་དེ་གཉིས་ཀྱི་བཟའ་ཚང་དེ་གི་ད་གང་ད་དབང་ཆེ་ཆུང་ར་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་བཟའ་ཚང་དབང་ཆེ་བ་དེ་གི་བཟའ་ཚང་དབང་ཆུང་བ་དེ་ལ་ཨ་ནི་ག་རེ་ག་དུས་ཡིན་ན་ཚིག་ངན་པ་རྐྱང་རྐྱང་ཟེར་ཨ་ནི་ག་རེ་ལབ་བྱས་ཨ་ནི་དེ་ནི་མི་འདོད་བཞིན་དུ་ཨ་ནི་ཚིག་ངན་པ་དེ་འདྲ་འོ་ད་དུ་ཟེར་ཉན་དེ་ག་ཡོང་དེ་ཚོ་གང་ག་སྐྱེ་བ་སྔ་མ་ཨ་ནི་ག་རེ་འོ་ཡ་ཚིག་རྩུབ་སྨྲ་བ་དེ་གི་རྒྱུ་མཐུན་གྱི་འབྲས་བུ་བཙོང་གི་ཡོད་རེད། ཨ་ཡ། ད་གཞན་ཨ་ནི་ག་རེ། སོ་སོ་གི་སྐད་ཆ་བདེན་པ་ར་དེ་འདྲ་བཤད་པ་ཡིན་ན་ཨ་ནི་གཞན་གཅིག་གིས་མི་གཞན་དག་གིས་དེར་རྩ་ནས་ཆ་འཇོག་མི་བྱེད་མཁན་རོ། སྐད་ཆ་ཡང་དྲང་པོ་ར་བདེན་པ་ར་བཤད་པ་ན་གཞན་གྱིས་དེར་ཆ་འཇོག་རྩ་ནས་མི་བྱེད་མཁན་དེ་འདྲ་དང་། འོ་ན་དགོས་པའི་དོན་དེ་འདྲ་རྩ་ནས་མི་ཤེས་མཁན། འོ་ན་དགོས་མེད་ཀྱི་ཨ་ནི་ག་རེ་འོ་ད་དོན་དེ་ཚོ་ལ་དཔེ་ཡང་གི་བསམ་བློ་དེ་རིག་པ་གྲུང་པོ་བྱས་ན་འོ་ད་དེ་ཚོ་ང་ག་རེ། འོ་ད་དེ་འདྲ་ཡོད་དེ་ག་དེ་འདྲ་ཡོང་གི་འདུག་ང་ཚོ་མི་ནང་ལ་འོ་ད་དེ་ཚོ་ང་ག་རེ། ངག་འཁྱལ་གྱི་ཨ་ནི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཆགས་ཡོད་རེད། འོ་ཡ། ད་ནི་ག་རེ་ད་རྒྱུ་མཐུན་གྱི་འབྲས་བུ་དེ་ལ་མྱོང་བ་རྒྱུ་མཐུན་དང་བྱེད་པ་རྒྱུ་མཐུན་གཉིས་ནང་ད་མྱོང་བ་རྒྱུ་མཐུན་དེ་ག་ཙམ་གྱིས་བྱས་ན་རེད་བ། ད་ནི་ག་བྱེད་པ་རྒྱུ་མཐུན་གྱི་འབྲས་བུ་དེ་ལ། འོ་ཡ། ད་བྱེད་པ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ད་ནམ་རྒྱུན་ག་རེ་བྱ་བ་གང་འདྲ་ཅིག་ཡིན་པ་ཡིན་ན་སོ་སོ་གོམས་པ་ག་རེ་ཆེ་བ་དེ་ཨ་ནི་ག་རེ་བྱེད་སྙིང་འདོད་པ་ཡོང་གི་ཡོད་རེད། བྱེད་སྙིང་འདོད་པ་དེ་དེ་ག་རེ་ཆོས་ཉིད་ལ་ཆགས་བསྡད་ཡོད་རེད་ཟེར་བ་ཆོས་ཉིད་རེད། དེ་ཡིན་ན་ད་ག་འདྲ། སྐྱེ་བ་སྔ་མ་ལས་ཨ་ནི་ག་སྲོག་གཅོད་ལ་སོགས་པ་དེ་དེ་འདྲ་བྱས་པ་ན་དེ་གི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལས་ཨ་ནི་ག་ཚེ་འདི་ལས་སྲོག་གཅོད་པ་ལ་དགའ་པོ་དེ་འདྲ་རེད་བ། འོ་ཡ། འོ་ཡ། ད་དེ་འདྲ་ཡོང་གི་ཡོད་རེད། ད་དེ་ག་ནང་བཞིན་གྱི་སྲོག་གཅོད་བྱ་ནང་བཞིན་གྱི་ཨ་ནི་ག་མ་བྱིན་ལེན་དང་ལོག་གཡེམ་དེ་ཚོ་གང་ག་ལས་ཨ་ནི་ག་རེ་འོ་ཡ། དེ་སྲོག་གཅོད་པ་ལ་དགའ་བ་དང་ཨ་ནི་ག་རེ་མ་བྱིན་ལེན་རྐུ་མ་རྐུ་བ་ལ་དགའ་བ་དང་ལོག་གཡེམ་བྱེད་པ་ལ་དགའ་བ་འོ་ད་དེ་གང་ད། བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར་འོ་ད་དེ་ཚོ་ཆགས་བསྡད་ཡོད་རེད་གང་ད། དགེ་བཤེས་ལགས། འོ་ཡ། ད་དངོས་གནས་དྲང་གནས་ལས་འབྲས་ཀྱི་གནད་འགག་ཤེས་མཁན་ཡིན་ན། རེད་བ། ལས་འབྲས་ཀྱི་གནད་འགག་ཤེས་མཁན་ཅིག་ཡིན་ན། ཨ་ནི་ག་རེ་ནག་པོའི་མི་དགེ་བའི་ལས་ལམ་དེ་ཚོ་གི་རྣམ་སྨིན་གྱི་འབྲས་བུ་དེ་ལས་ཀྱང་ཨ་ནི་ག་རེ་བྱེད་པ་རྒྱུ་མཐུན་གྱི་འབྲས་བུ་དེ་ལ་དཔེ་འཇིགས་པ་ཆེ་བ་འདྲ་ཅིག་འོ་ད་གང་ལྟར་འོས་ཀྱི་རེད་གསུང་གི་ཡོད་རེད། ག་རེ་ཟེར་ན། བྱེད་པ་རྒྱུ་མཐུན་གྱི་འབྲས་བུ་དེ་གས་ཨ་ནི་ག་རེ། ཁོ་ཀྱི་ར་ཕྱིས་མི་ལུས་ཐོབ་པའི་ཚེ་ལ་ཨ་ནི་ག་སྲོག་གཅོད་པ་ལ་སོགས་པ་སོགས་དགའ་བ། རང་སྲོག་གཅོད་བྱེད་པ་དགའ་བ། མ་བྱིན་ལེན་ལ་སོགས་པ་སོགས་བྱེད་པ་ལ་དགའ་བ་ཡིན་དུས་ཙམ་པ་ལ་རང་བཞིན་གྱིས་དགའ་བ་སོང་ཙང་ཨ་ནི་ག་རེ་ད། སྲོག་གཅོད་བྱེད་པ་ལ་དགའ་པོ་ཡོད་ན་སྲོག་གཅོད་མང་པོ་བྱེད་དགོས་རོ། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་སླར་ཡང་ཨ་ནི་ག་རེ་ངན་འགྲོ་ནས་ངན་འགྲོ་ངན་འགྲོ་ནས་ངན་འགྲོ་འོ་ད་ངན་འགྲོ་གི་རྒྱུ་འབའ་ཞིག་སྒྲུབ་པ་འོ་ད་དེ་འདྲ་བྱས་ནས་ཨ་ནི་ག་རེ་སླར་ཡང་ངན་སོང་དུ་ཁྲིད་པ་བྱེད་ཀྱི་ཡོད་པ་སོང་ཙང་འོ་ད་ལས་འབྲས་ཀྱི་གནད་ཡག་པོ་ཤེས་མཁན་ཡིན་ཟེར་ན། རྣམ་སྨིན་ལས་ཀྱང་ཨ་ནི་ག་རེ་འདི་ལ་འཇིགས་པ་ཆེ་བ་དེ་བྱེད་དགོས་ཨ་ནི་ཆགས་ཀྱི་ཡོད་རེད་ཟེར་ལབ་ན་འོ་ད་དུ་གསུང་གི་ཡོད་རེད། ཨ་ཡ། ད་ནང་ང་རང་ཚོ་སྤུ་གུ་འགའ་ཤས་རེད་བ། འོ་ད་དེ་གཞན་གྱིས་བསླབ་མི་དགོས་པའི་ཐོག་ནས་རེད་བ། གཞན་གྱིས་བསླབ་པ་ལ་རྩ་ནས་མི་ལྟོས་ཀྱི་བསླབ་མི་དགོས་པའི་ཐོག་ནས་ཁོ་རང་རང་བཞིན་གྱིས་ཨ་ནི་འབུ་དང་ཨ་ནི་སྦྲང་བུ་དང་དེ་ག་རེ་མིག་གིས་མཐོང་ཚད་གང་ག་བསད་དེ་དགོས་མཁན་དེ་འདྲ་འོ་ད་པ་སྲོག་གསོད་པ་ལ་དགའ་པོ་བྱེད་མཁན་དེ་འདྲ་སྤུ་གུ་ཆུང་ཆུང་དེ་འདྲ་ཁ་ཤས་དེ་འདྲ་ཡོང་གི་འདུག་ཁ་ཤས་ཡང་གསོད་པ་ལ་དེ་འདྲ་མི་དགའ་མཁན་དེ་འདྲ་འོ་ད་གསོད་པ་ལ་དགའ་པོ་ཡོང་བསྡད་ཡ་དེ་ཁོ་ཚོ་བླ་གཉན་མེད་པ་ཡིན་ན་གསོད་པ་ལ་དགའ་པོ་ཡོང་བསྡད་ཡ་དེ་ད་བྱ་བ་སྔ་མ། འོ་ད་སྲོག་གཅོད་བྱས་པ་དེ་གིས་ཨ་ནི་ག་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཆགས་ཡོང་གི་རེད། ད་འགའ་ཤས་ཨ་ནི་ག་རེ་སྤུ་གུ་འགའ་ཤས་ཆུང་དུས་ནས་འོ་ད་ནི་ག་རེ་རྐུ་མ་རྐུ་བ་ལ་དཔེ་དགའ་པོ་བྱེད། རྐུ་མ་རྐུ་བ་ལ་དཔེ་མཁས་པ་འོ་ད་དེ་འདྲ་ཡོང་འདུག་འོ་དེ་ཚོ་ང་མ་བྱིན་ལེན་གྱི་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཆགས་ཡོད་རེད། ད་འགའ་ཤས་ཨ་ནི་ག་རེ་སྤུ་གུ་ཆུང་ཆུང་སྒང་ནས་དཔེ་རྫུན་བཤད་མ་ལ་དགའ་པོ། འོ་ད་དེ་རྫུན་སྨྲ་མཁས་པོ་འོ་ད་དེ་རེད། དེ་ནས་ཡོང་དང་འོ་ད་དེ་ཚོ་ང་སྐྱེ་བ་སྔ་མ་རྣམས་སུ་ལས་ཨ་ནི་ག་རེ་སྲོག་བཅད་པ་དང་མ་བྱིན་ལེན་དང་འོ་ད་དེ་ནི་ག་རེ་རྫུན་ལ་སོགས་པ་དེ་འདྲ་བྱས་པ་དེ་སོང་གི་ཨ་ནི་ག་རེ་བྱས་པ་རྒྱུ་མཐུན་གྱི་འབྲས་བུ་བྱས་ནས་ཨ་ནི་དེ་ལ་དགའ་བ་དང་། ཀྱི་སྐྱེ་བ་སྔ་མ་དེ་སོང་བྱས་པ་དེ་གི་བག་ཆགས་ནི་སད་བྱས་ནས་འོ་ད་དེ་འདྲ་གི་ཐོག་ནས་ནི་དེ་སོང་བྱས་པ་ལ་དགའ་པོ་ཡོང་དེ་ཨ་དེ་ཚོ་གང་ག་ནི་བྱས་པ་རྒྱུ་མཐུན་གྱི་འབྲས་བུ་གསུང་གི་ཡོད་རེད། དགེ་བཤེས་ལགས་ཚར། འོ་ཡ། ད་དེ་ནས་ག་རེ་ད། རྣམ་སྨིན་གྱི་འབྲས་བུ། བྱས་པ་རྒྱུ་མཐུན། མྱོང་བ་རྒྱུ་མཐུན། ད་བདག་འབྲས་ཟེར་ན་རེད་བ། འོ་ཡ། བདག་པོའི་འབྲས་བུ་ཟེར། འོ་ཡ། ད་བདག་པོའི་འབྲས་བུ་དེ་ལ་ཨ་ནི་ག་རེ། ད་སྲོག་གཅོད་པ་ལ་སོགས་པ་མི་དགེ་བ་བཅུ་པོ་དེ་སོང་གི་ཨ་ནི་ག་རེ་བདག་པོའི་འབྲས་བུ་དེ་ལ་ད་སྲོག་གཅོད་པ་དེ་གི་རེད་བ། བདག་འབྲས་དེ་ལ། ཨ་ནི་ག་ཕྱི་ཡི་འཇིག་རྟེན་གྱི་བཟའ་བཏུང་དང་སྨན་སོགས་མཐུ་ཆུང་བ་དང་འཇུ་དཀའ་ཞིང་ནད་བྱེད་པས་ཟེར། སེམས་ཅན་ཕལ་ཆེར་ཚེ་མ་ཟད་པར་འཆི་བ་ཟེར་ལབ་ན། འོ་ད་དེ་སྲོག་གཅོད་ཀྱི་བདག་འབྲས་དེ་ལ་རེད་བ། སྲོག་གཅོད་པ་དེ་གི་བདག་འབྲས་དེ་ལ་ཨ་ནི་ག་རེ། ཁ་ལག་ཟ་ཡ་ཡིན་ན་འདྲ། བཏུང་ཡ་ཡིན་ན་འདྲ། སྨན་ལ་སོགས་པ་འོ་དེ་ཚོ་གང་ག་ཡང་ཨ་ནི་ག་རེ་དཔེ་མཐུ་ཆུང་ཆུང་། ནུས་པ་ཞེ་དྲག་མེད་བསྡད་མཁན་རེད་བ། སྨན་ཡིན་ན་སྨན་དེ་ཚོ་ནུས་པ་ཆུང་ཆུང་རེད་བ། ཞེ་དྲག་ནད་ན་ཚ་ལ་ཞེ་དྲག་མི་ཕན་ག་དེ་འདྲ་དང་། འོ་ད་བཟའ་བཏུང་བ་དེ་འདྲ་བཟའ་བཏུང་ལ་སོགས་པ་དེ་ཚོ་ཡང་མཐུ་ཆུང་ཆུང་། ཨ་ནི་ག་རེ་གལ་སྲིད་རེད་བ། སོ་སོ་གི་ཨ་ནི་ག་རེ་བཟའ་བཏུང་ལ་སོགས་པ་དེ་འདྲ་མ་ཟ་བ་བཏུང་བ་ལ་བྱས་པ་བྱས་པ་ཡིན་ན་ཡང་ཨ་ནི་ག་རེ་འཇུ་ཁག་པོ། ལུས་ལ་འཇུ་ཁག་པོ་དང་ན་ཚ་མང་པོ་བྱེད་པ་འོ་དེ་ཚོ་གང་ག་སྲོག་གཅོད་ཀྱི་བདག་འབྲས་ཆགས་བསྡད་ཡོད་རེད། སྲོག་གཅོད་ཀྱི་བདག་འབྲས་དང་། ཚར་དགེ་བཤེས་ལགས། ཡ། ད་ནི་མ་བྱིན་ལེན་གྱི་བདག་འབྲས་དེ་ལ། རེད་བ། ད་ལུང་པ་འགའ་ཞིག་ནང་ལོགས་ཨ་ནི་ག་རེ་ཅིག་ཆར་པ་ཙམ་ནས་མ་བབས་བྱས་ཨ་ནི་ག་རེ་ཉི་མ་ཚ་པོ་དེ་འདྲ་བསྟན་བྱས་ཨ་ནི་ག་རེ་ཅིག་གང་ག་རྩི་ཤིང་ནགས་ཚལ་ལ་སོགས་པ་གང་ག་བ་སྐམ་ནས་བྱས་ནས་འོ་ད་དེ་འདྲ་ཡོད་ར། འོ་ད་ཐན་པ་དང་ཨ་ནི་ལུང་པ་འགའ་ཞིག་ནང་ལ་ཡང་དེ་བས་ཆར་པ་དཔེ་གི་བ་ཐག་ཆར་པ་དེ་མང་ཐག་ཆོད་ནས་ཡང་དེ་ནས་ལུང་པ་ནང་ལ་སྐྱོན་མང་པོ་བྱས་ཏེ་དེ་འདྲ་ཡོང་དོ། འོ་ཆར་ཆད་པ་དེ་འདྲ་དང་། དེ་ནས་ང་ད་འོ་ལུང་པ་ཁོ་རང་ནང་ལོགས་ཨ་ནི་སྟོན་ཐོག་དེ་འདྲ་ཞེ་དྲག་མི་སྐྱེ་བ་འོ་ད་འབྲས་བུ་ཉུང་བ་འོ་དེ་ཚོ་ང་མ་བྱིན་ལེན་གྱི་བདག་འབྲས་ཆགས་ཡོད་རེད། ད་དེ་ནས་ལོག་གཡེམ་གྱི་བདག་འབྲས་དེ་ལ། དེ་ནས་ག་རེ་འོ་ཡ། དེ་སོ་སོ་སྐྱེ་ས་གི་ལུང་པ་དེ་ནང་ལོགས་ཨ་ནི་ག་རེ་འདམ་རྫབ་དང་རྒྱན་འགྱེད་མང་བ་ཉམས་མི་དགའ་བ་སོགས་ཟེར། འོ་ད་འདམ་རྫབ་ལབ་དུས་ཙམ་པ་ལས་ད་བར་གྱི་ལོག་གཡེམ་གྱི་བདག་འབྲས་དེ་ལས་སོ་སོ་ད་སྐྱེ་ས་གི་ལུང་པ་དེ་ནང་ལོགས་པའི་ག་ལ་བར་ལུང་པ་ཁོ་རང་ལ་ཡ་ཅི་ག་ལ་བར་ད་ག་དྲི་མ་ངན་པ་ཡོད་བསྡད་མཁན་རེད་བ། གང་ལྟར་འོ་འདམ་རྫབ་ཀྱི་དང་འོ་ད་དེ་འདྲ་གི་ག་འདམ་རྙོག་བཟོ་ན་དེ་འདྲ་གི་རེད་བ། དྲི་མ་ངན་པ་ཡོད་བསྡད་མཁན་འོ་ད་དེ་འདྲ་དང་། ཨ་ནི་ག་སོ་སོ་ཅིག་སེམས་པ་དགའ་པོ་མེད་ས་གི་ལུང་པ་ད་ག་ལུང་པ་སྡུག་ཅག་བཟོ་ན་འོ་ད་དེ་ཚོ་གང་ག་ཨ་ནི་ག་རེ་འོ་ད་ལོག་གཡེམ་གྱི་བདག་འབྲས་ཆགས་ཡོད་རེད། འོ་ཡ། ད་ནི་ག་རེ་རྫུན་དུ་སྨྲ་བ་རེད་བ། རྫུན་སྨྲ་བ་གི་བདག་འབྲས་དེ་ལས། ཨ་ནི་ག་རེ་ཞིང་ལས་དང་ཨ་ནི་འབྲུ་བཤད་ཀྱི་ལས་མཐའ་རྒྱས་པར་མི་འགྱུར་ལབ་དུས་ཙམ་པ་ད་གང་ལྟར་ཞིང་ཁ་ལས་ཀ་ལས་ད་ཞིང་ལས་བྱས་ཡིན་པ་འདྲ། ཨ་ནི་ག་རེ་ཅིག་ད་གང་ལྟར་རོ་གྲུ་གཏོང་ནས་ཕ་ག་རོ་གྲུ་གཏོང་བ་དེ་འདྲ་དང་མོ་ཊ་གཏོང་བ་ལ་སོགས་པ་ད་དེ་འདྲ་བྱས་ནས་གང་ལྟར་ཅིག་ཁོ་ཅིག་ལས་ཀ་དེ་ལ་ཡར་རྒྱས་ཞེ་དྲག་འགྲོ་བཞིན་མེད་དེ་མཁན་རོ། འོ་ད་རྫུན་དུ་སྨྲ་བ་དེ་གི་བདག་འབྲས་དེ་ལས། འོ་ད་ཞིང་ལས་དང་འབྲུ་བཤད་ཀྱི་ལས་དེ་ཡར་མཐའ་རྒྱས་པར་མི་འགྱུར་བ་ཟེར་ཡར་རྒྱས་ཞེ་དྲག་འགྲོ་བཞིན་མེད་དེ་མཁན། འོ་ད་དེ་འདྲ་སོང་གང་རྫུན་དུ་སྨྲ་བ་དེ་གི་བདག་འབྲས་བྱས། དེ་ནས་ཕྲ་མ་གི་བདག་འབྲས་བྱས་ན། འོ་ཡ། ས་ཕྱོགས་འབར་འབུར་མཐོ་དམན་དང་བགྲོད་དཀའ་བ་ཟེར། འོ་ད་ཕྲ་མ་གི་བདག་འབྲས་དེ་ལ། ཨ་ནི་སོ་སོ་སྐྱེ་ས་གི་ལུང་པ་དེ་ནང་ལོགས་ཨ་ནི་ག་རེ་འབའ་རེ་འབོ་རེ་ཟེར་ལབ་དགོས་རེད་བ། ད་གང་ལྟར་ས་རོང་སྒང་རོང་ར་ཞིག་གང་ལྟར་ས་ཆ་བདེ་པོ་ཞེ་དྲག་མེད་དེ་མཁན་རོ། འབར་འབུར་དང་ཨ་ནི་ས་ཆ་མཐོ་དམན་ཡོད་དེ་མཁན། ཕར་ཚུར་འགྲོ་དུས་ཙམ་པ་འགྲོ་ལམ་དེ་ལ་ཁག་པོ་ཡོད་དེ་མཁན། འོ་ད་དེ་འདྲ་གི་ལུང་པ་ལ་འོ་བཤད་ན་བ་དེ་སོང་གང་ག་རེ་འོ་ཡ། ཕྲ་མ་གི་བདག་འབྲས་ཆགས་བསྡད་ཡོད་རེད། ཨ་ནི་ག་རེ་འོ་ཡ་ཚིག་རྩུབ་ཀྱི་བདག་འབྲས་དེ་ལས། ཨ་ནི་ག་རེ་ས་ཕྱོགས་སུ་གདོང་འདུར་ཚེར་མ་དང་རྡོ་སྲེག་གྱོག་མོ་མང་བ་ཟེར་ལབ་ན། འོ་ཡ་ད་ཚིག་རྩུབ་ཀྱི་བདག་འབྲས་དེ་ལས། ཨ་ནི་སྐྱེ་ས་གི་ལུང་པ་དེ་ལས། གདོང་འདུར་ཚེར་མ་ལབ་དུས་ཙམ་པ་ལུང་པ་ཁོ་རང་ནང་ལོགས་གང་ལྟར་ཤིང་སྡུག་ཅག་ཚེར་མ་རོ་གང་ལྟར་སྡུག་ཅག་ཚེར་མ་མང་པོ་ཡོད་དེ་དེ་འདྲ་དང་། དེ་ནས་རྡོ་དང་ཨ་ནི་ག་རེ་འོ་ཡ་དེ་ག་རེ་གི་རྡོ་གང་ལྟར་བོང་རྒན་ཆེན་པོ་དེ་འདྲ་མང་པོ་ཡོད་དེ་ག་འོ་ད་དེ་འདྲ་ཆགས་ནོ་ཡོད་རེད། གང་ལྟར་ཚིག་རྩུབ་ཀྱི་རོ་འོ་ཚིག་རྩུབ་ཀྱི་བདག་འབྲས་དེ་ལ། ངག་འཁྱལ་གྱི་བདག་འབྲས་དེ་ལ། ཨ་ནི་ག་རེ་འབྲས་བུ་ལྗོན་ཤིང་ལ་འབྲས་བུ་དུས་སུ་མི་ཆགས་པ་དུས་མིན་པར་ཆགས་པ་ཟེར། འོ་ཡ་ད་ངག་འཁྱལ་གྱི་བདག་འབྲས་དེ་ལ། གང་ལྟར་ཤིང་སྡོང་གསུམ་ལ་ཡང་ཨ་ནི་ག་རེ་འབྲས་བུ་བཏགས་ཀྱི་དུས་ཚོད་དེ་ལ་ཏག་ཏག་མ་བཏགས་པ། ཨ་ནི་ག་དུས་མ་ཡིན་པར་འབྲས་བུ་བཏགས། ང་རྒྱལ་གྱི་བདག་འབྲས་ཆགས་ཀྱི་ཡོད་རེད། དགེ་བཤེས་ལགས། ངོ་ཡ། ང་ཚོ་ཚར་སོང་། ཡ། ངོ་ཡ། ངོ་ཡ། ད་ནི་ག་རེ་བརྣབ་སེམས་གནོད་སེམས་ལོག་ལྟ་རོ། བརྣབ་སེམས་ཀྱི། འོ་ཡ། བདག་འབྲས་དེ་ལས། འོ་ཡ། ཕུན་ཚོགས་ཐམས་ཅད་ལོ་དང་ཟླ་བ་ཞག་རེ་རེ་ཡང་ཉམས་པ་སོགས་ཟེར་ལ་ན། འོ་ཡ། ད་བརྣབ་སེམས་ཀྱི་བདག་འབྲས་དེ་ལ་ད་རང་ལ་ཕུན་སུམ་ཚོགས་པ་ག་འདྲས་ཀྱི་ཡོད་པ་ན་དེ་ཐམས་ཅད་ལོ་དང་ཟླ་བ་ཞག་མ་རེ་རེ་བཞིན་དུ་མར་ད་ཉམས་རྒུད་འགྲོ་བཞིན་རོ། འོ་ཡ། ད་རྒྱུ་ནོར་ལོངས་སྤྱོད་ག་འདྲས་ཡིན་པ་དེ་ཐམས་ཅད་ཨ་ནི་ག་རེ་ལོ་དང་ཟླ་བ་ཞག་རེ་རེ་བཞིན་དུ་མར་ཉམས་འགྲོ་བ་དེ། འོ་ད་དེ་ལ་བརྣབ་སེམས་ཀྱི་བདག་འབྲས་བཤད། ད་གནོད་སེམས་ཀྱི་བདག་འབྲས་དེ་ལ། དེ་ནི་ག་རེ་ཡམས་དང་ནད་འགོ་བ་དང་འཁྲུག་ལོང་མང་སོགས་ཟེར། ད་གནོད་སེམས་ཀྱི་བདག་འབྲས་དེ་ལ། ཨ་ནི་ག་རེ་ལུང་པ་ནང་ལོགས་ནད་ཡམས་མང་པོ་དེ་འདྲ་ཡོང་བ་དེ་འདྲ་དང་། ཨ་ནི་ག་རེ་དམག་འཁྲུག་མང་པོ་ཡོང་དེ་ཡ་རོ། འཁྲུག་ལོང་མང་པོ། འོ་ད་གསུམ་ཀ་གནོད་སེམས་ཀྱི་བདག་འབྲས་ཆགས་ཀྱི་ཡོད་རེད། དེ་ནི་ལོག་ལྟའི་བདག་འབྲས་དེ་ལ། ཨ་ནི་ག་རེ་འོ་ད། སོ་སོ་ལུང་པ་ནང་ལོགས་རིན་པོ་ཆེའི་འབྱུང་ཁུངས་དེ་འདྲ་ཡོད་ཟེར་ན། ཨ་ནི་རིན་པོ་ཆེའི་འབྱུང་ཁུངས་སུ་ཁ་མར་ནུབ་འགྲོ་ཡོད་རེད་ཟེར་བ། འོ་ད་རིན་པོ་ཆེའི་འབྱུང་ཁུངས་སུ་མར་ནུབ་པ་དེ་ལོག་ལྟའི་གི་བདག་འབྲས་བྱས་ན་རེད་བ། འོ་ཡ། འོ་ད་དུ་གསུངས་ཡོད་རེད། ད་མི་དགེ་བཅུ་པོ་གསུངས་གི་ཨ་ནི་བདག་འབྲས་ལ་འོ་ད་དུ་གསུངས་ཡོད་རེད། འོ་ཡ། འོ་ཡ། ད་དེ་ཡན་ཆད་ལས། ནག་པོའི་ལས་ལམ་དངོས་དང་ལྕེ་ཡང་གི་ཆད་པ་དེ་དག་གི་འབྲས་བུ་བསྟན་པ་ཟེར་ལ་ན། འོ་ཡ། ད་ནག་པོ་མི་དགེ་བའི་ལས་ལམ་དངོས་བཤད། ད་ལྕེ་ཡང་གི་ཆད་པ་དེ་དག་གི་འབྲས་བུ་བསྟན་པ་ཟེར་ལ་ན། འོ་ཡ། ད་ནག་པོ་མི་དགེ་བའི་ལས་ལམ་བཅུ་པོ་དེ་སོང་གི་ཨ་ནི་ག་རྣམ་སྨིན་གྱི་འབྲས་བུ་དང་ཨ་ནི་རྒྱུ་མཐུན་གྱི་འབྲས་བུ་བདག་འབྲས་ཟེར། ད་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཕྱེ་ན་ཨ་ནི་ག་རེ་མྱོང་བ་རྒྱུ་མཐུན་དང་བྱེད་པ་རྒྱུ་མཐུན་ཟེར་ལ་ན། འོ་ད་དུ་ཟེར། ད་ནག་པོ་མི་དགེ་བའི་ལས་ལམ་བཅུ་པོ་རེ་རེ་གི་འབྲས་བུ་དེ་ལ་ཡང་དུ་ཟེར་འབྲས་བུ་བཞི་བཞི་འོ་ད་དུ་གསུངས་ཡོད་རེད། འོ་ད་དེ་བཞིན་ད་དེའི་རྗེས་སུ་ལས་ཨ་ནི་ག་དཀར་པོའི་ལས་འབྲས་བསམ་པ་ཟེར་ན་འོ་ད་དེ་རེད། ཨ་ཡ། ད་ནི་ག་རེ་ནག་པོའི་ལས་ལམ་བཅུ་པོ་དེ་ཡག་པོ་དེ་ནི་ག་རེ་ནག་པོའི་ལས་ལམ་བཅུ་གི་ཨ་ནི་ག་རེ། འོ་ད་ག་ད་ངོ་བོ་དང་འབྲས་བུ་དེ་ཡག་པོ་ཧ་བློ་ལ་ཆགས་བསྡད་ན་ཨ་ནི་ག་དཀར་པོའི་ལས་ལམ་བཅུ་དང་ཨ་ནི་ག་རེ་དེའི་འབྲས་བུ་དེ་ད་ལས་སླ་བོ་ཆགས་ཀྱི་རེད། དེ་ད་དཀར་པོའི་ལས་འབྲས་བསམ་པ་དེ་ལ་ཡང་ཨ་ནི་ག་དཀར་པོའི་ལས་དང་དཀར་པོའི་ལས་ཀྱི་འབྲས་བུ་འོ་ཟེར་ལ་ན་དུ་གཉིས་བཤད། ད་དང་པོ་དཀར་པོའི་ལས་དེ་ལ་བཤད་པ་ན་ད་ག་ད་སྲོག་གཅོད་སྤོང་བ་ལ་སོགས་པའི་ཨ་ནི་ག་ལས་ལམ་བཅུ་རོ། སྲོག་གཅོད་སྤོང་བ། མ་བྱིན་ལེན་སྤོང་བ། ལོག་གཡེམ་སྤོང་བ་ཟེར་ལ་ན་རོ། ད་ད་མི་དགེ་རྫུན་སྤོང་བ། ཕྲ་མ་སྤོང་བ། ཚིག་རྩུབ་སྤོང་བ། ངག་འཁྱལ་སྤོང་བ། བརྣབ་སེམས་གནོད་སེམས་ལོག་ལྟ་སྤོང་བ་ཟེར་ལ་ན་འོ་ད་དུ་ཟེར། དཀར་པོའི་ལས་ལམ་བཅུ་ཟེར་ལ་ན་རོ། ད་དཔེར་ན་རོ། སྲོག་གཅོད་སྤོང་བའི་དཔེར་ན་སྲོག་གཅོད་སྤོང་བའི་ལས་ལམ་ལྟ་བུ་ལ་མཚོན་ཟེར་ན། ད་ནི་ག་རེ་འདི་འདྲ་ཡོད་རོ། དཔེར་ན་ཁྱིམ་པ་ཕལ་པ་ཞིག་ལ་འགྲུལ་པ་གལ་ཆེན་ཞིག་སླེབས་ཏེ། ད་དཔེར་ན་རོ། ཅིག་མི་ཚང་གཅིག་ནང་ལོགས་ཨ་ནི་ག་རེ་ཅིག་ད་ག་ལ་འོ་རེད། ད་སོ་སོ་གི་གྲོགས་པོ་ངོ་ཤེས་པ་དེ་འདྲ་པ་ད་གལ་ཆེན་པོ་དེ་འདྲ་ཅིག་སླེབས་བྱས། ད་དེ་ལ་ཨ་ནི་ཞལ་ལག་ཕུལ་དགོས་ཡོད་ན་ཨ་ནི་ག་རེ་སེམས་ཅན་རེ་ཅིག་གསོད། ད་ག་ལ་དེ་ག་སེམས་ཅན་རེ་ཅིག་གསོད་དགོས་པ་འོ་ད་དེ་འདྲ་བྱུང་བའི་སྐབས་ལ་ཨ་ནི་ག་རེ་ད་ཁོ་གི་བསམ་བློ་ནང་ལ་རོ། ཨ་ནི་ག་དུད་འགྲོ་ཉམ་ཆུང་རོ། དུད་འགྲོ་དེ་དཔེ་ཉམ་ཆུང་ཨ་ནི་བླང་དོར་གང་ཡང་མི་ཤེས་པའི་ཨ་ནི་མགོན་མེད་སྐྱབས་མེད་ཨ་ནི་ཚོ་སྙིང་རེ་རྗེ། འོ་ད་འདི་དང་ངེད་གཉིས་ཨ་ནི་ག་རེ། དེ་འདྲ་ཡིན་རོ། དུད་འགྲོ་དེ་དང་ངེད་གཉིས་ཨ་ནི་ག་རེ་བུ་ག་ལས་གཟུགས་པོ་གང་དང་བཟོ་ལྟ་མི་འདྲ་གཅིག་གང་དུད་འགྲོ་ཆགས་ཨ་ནི་ང་དེ་ན་མི་ཆགས་དེ་རེད་མ་གཏོགས་ཅིག་རོ། ཨོ་ཁེ། དགེ་བཤེས་ལགས། ཨོ་ཡ། དགེ་བཤེས་ལགས་དགོངས་དག་ཡང་བསྐྱར་ཅིག Just now. ཨོ་ཡ། Just now. ཨོ་ཡ་ཡ། ཨོ་ཡ། Thank you. ད་རོ། ཨོ་ཡ། ད་དཀར་པོའི་ལས་འབྲས་བསམ་པ་ཟེར་དེ་ལ་དཀར་པོའི་ལས་འབྲས། ཨོ་ཡ། དཀར་པོའི་ལས་དང་དཀར་པོའི་ལས་ཀྱི་འབྲས་བུ་ཟེར་ན་འོ་ད་དུ་སུ་གཉིས་བཤད། ད་དཀར་པོའི་ལས་དེ་ལ་སྲོག་གཅོད་སྤོང་བ་ལ་སོགས་པའི་ཨ་ནི་ག་རེ་སྲོག་གཅོད་སྤོང་བའི་ལས་ལམ་གྱིས་མཚོན་པའི་ཨ་ནི་ག་རེ་བཅུ་ཡོད་དེ་རོ། ད་དཔེར་ན་སྲོག་གཅོད་སྤོང་བའི་ལས་ལམ་ཟེར་ན་རོ། ད་ག་ད་སྲོག་གཅོད་སྤོང་བའི་དགེ་བའི་ལས་ལམ་ལ་ད་བཞག་པ་ཡིན་ན། དཔེར་ན་ད་མི་གཅིག་གིས་ཨ་ནི་ག་རེ་སེམས་ཅན་ར་གཅིག་གསོད་དགོས་པ་ག་ད་བསད་ཡག་གི་ཨ་ནི་ག་གསོད་དགོས་པ་དེ་འདྲ་གི་བྱུང་བའི་སྐབས་ལ་རོ། བྱུང་བའི་སྐབས་ལ་ད་ཁོ་རང་གི་བསམ་པ་དེ་ལ་ཨ་ནི་ག་རེ་ད་གི་དུད་འགྲོ་ཉམ་ཆུང་དེ་ཨ་ནི་ག་རེ་རོ། གསོད་བྱེད་སེམས་ཅན་དེ་ག་ནས་ཨ་ནི་བླང་དོར་གྱི་གནས་གང་ཡང་ཤེས་ཀྱི་མ་རེད། ད་ག་ནི་ག་རེ་ཁོ་ལ་མགོན་དང་སྐྱབས་གང་ཡང་མེད་པ་ད་འདི་སྙིང་རྗེ། ད་འདི་དང་ང་གཉིས་པོ་དེ་ཨ་ནི་ག་ལུས་མི་འདྲ་བ་ཙམ་གྱིས་མ་གཏོགས་ཀྱི་སྲོག་ལ་གཅེས་པ་འདྲ་གཅིག་པ་རེད། ཁོ་ལ་སྲོག་སོ་སོ་སྲོག་ལ་རྩ་ཆགས་ནང་བཞིན་ཕར་ཕྱོགས་སེམས་ཅན་ཁོ་ཡང་ ས་གཞི་སེམས་ཅན་ཁོ་ལ་སྲོག་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད་ཁོ་རང་གིས། ད་མི་གིས་ཨ་ནི་ག་རེ། མི་གཅིག་གི་ཞལ་ལག་ཆེད་དུ་ལ་ཨ་ནི་ག་འདི་བསད་ན་རུང་གི་མ་རེད། ད་འདི་ནས་བསད་པ་ཡིན་ན་སྡིག་པ་ཆེན་པོ་ཡོད་རེད། ད་འདི་བསད་རུང་གི་མ་རེད་སྙམ་པའི་འོ་ད་དེ་འདྲ་གི་ཐོག་ནས་བསམ་བློ་དེ་འདྲ་གི་བཏང་ནས་ཨ་ནི་ག་རེ་འོ་ད་ཕར་དང་པོ་གསོད་དགོས་བསམ་པ་དེ་ཨ་ནི་གསོད་སེམས་དེ་ཕར་མེད་པ་སོང་ཞེས་རོ། འོ་ཞེ་སྡང་མེད་པ་དེ་འདྲ་གི་ཐོག་ནས་ད་གསོད་པ་གསོད་དགོས་མེད་སྙམ་པའི་ཨ་ནི་གསོད་པ་སྤོང་འདོད་ཀྱི་ཀུན་སློང་བྱས། དེ་ནས་ཁོ་ལ་གནོད་འཚེ་སྤོང་བ་ལ་ཕར་བརྩོན་པ་དེ་ལ་སྦྱོར་བ་བྱས། ཨ་ནི་གསོད་པ་སྤོང་བ་ཐག་བཅད་ཟིན་ན་ཨ་ནི་ག་རེ་འོ་ད་མི་གསོད་པ་ཐག་འདྲ་ཆོད་ཟིན་ན་འོ་ད་བློ་གི་གཏིང་ནས་ཕར་སེམས་ཀྱི་གཏིང་ནས་དམ་བཅའ་འདྲ་བྱས་ཐག་བཅད་ཟིན་ན་ཨ་ནི་ག་རེ་སྲོག་གཅོད་སྤོང་བའི་ལས་ལམ་དངོས་གཞི་རྫོགས་འགྲོ་རེད་བ། གང་ལྟར་འོ་ད་གང་ལྟར་སྲོག་གཅོད་སྤོང་བ་ལ་སོགས་པའི་དཀར་པོའི་ལས་ལམ་10་ཡི་ནང་ནས་དང་པོ་སྲོག་གཅོད་སྤོང་བའི་ལས་ལམ་ཟེར་ན་འོ་ད་དེ་འདྲ་ལ་བྱེད་རེད་བ། ཐོག་མར་རེད་བ་ཞེ་སྡང་མེད་པ་དང་སྡིག་པ་སྤོང་འདོད་ཀྱིས་ཀུན་ནས་བསླངས་བྱས་རེད་བ། འོ་ད་སེམས་ཅན་དེ་སྲོག་བཅད་པ་དེ་ཕར་སྤོང་འདོད་ཀྱི་ཀུན་སློང་བཏང་ནས་ཨ་ནི་ག་རེ་འོ་ད་གནོད་འཚེ་ཕར་སྤོང་བ་ལ་ཕར་བརྩོན་པ་དེ་ལ་འོ་ད་སྦྱོར་བ་བྱས། ད་གསོད་པ་སྤོང་བ་ཐག་བཅད་ཚར་ན་ཨ་ནི་ག་རེ་སྲོག་གཅོད་སྤོང་བའི་ལས་ལམ་དངོས་གཞི་རྫོགས་འོང་ད། འོ་ཡ། ད་དེ་ནས་ག་རེ། འོ་ཡ་ད་སྲོག་གཅོད་སྤོང་བའི་དགེ་བ་ཟེར་ལབ་དུས་ཙམ་པ་ལ་སྲོག་མི་གཅོད་པ་ཙམ་ལ་ཨ་ནི་ག་རེ་སྲོག་གཅོད་སྤོང་བའི་དགེ་བ་ལབ་ཀྱི་ཡོད་མ་རེད་བ། གང་ལྟར་ཕར་གསོད་ཡག་གི་གོ་སྐབས་འདྲ་བྱུང་ཟེར་གསོད་དགོས་ལ་ཐུག་པའི་སྐབས་ལ་ཨ་ནི་ག་རེ་བསམ་བློ་དེ་འདྲ་བཏང་ཞེས་རེད་བ། འོ་ཡ་ད་དཔེར་ན་སེམས་ཅན་ཨ་ནི་ག་རེ་དུད་འགྲོ་ལུག་བཟོ་ན་དེ་འདྲ་ཅིག་གསོད་དགོས་བྱུང་བའི་སྐབས་ལ་ཨ་ནི་ག་རེ་ཁོ་བསམ་བློ་རེད་བ། གང་ལྟར་ད་དུད་འགྲོ་ཉམ་ཆུང་དེ་ཨ་ནི་ག་བླང་དོར་གང་ཡང་མི་ཤེས་པ་ཤ་མེད་མགོ་མེད་དེ་འདྲ་སྙིང་རྗེ། ད་འདི་ཁོ་རང་གི་སྲོག་དེ་ལ་དཔེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ད་བྱས་ཙང་ད་དེ་ངའི་ཤ་ཟ་གི་ཆེད་དུ་འདི་བསད་ན་འགྲིག་གི་མ་རེད། དེར་བསད་པ་ཡིན་ན་སྡིག་པ་ཆེན་པོ་ཡོད་རེད་བསམ་ནས་རེད་བ། འོ་ད་འདི་བསད་ག་ལ་རུང་གི་རེད་སྙམ་པའི་འོ་ད་དེ་འདྲ་གི་ཐོག་ནས་ད་གང་ལྟར་ཕར་གསོད་པ་སྤོང་འདོད་ཀྱི་ཀུན་སློང་དང་ཨ་ནི་ག་རེ། ད་ནི་ག་རེ་ཁོ་ལ་ཕར་ཅིག་གནོད་འཚེ་བྱེད་ཡག་གི་སྤོང་བ་དེ་ལ་ཕར་འབད་བརྩོན་བྱས་ནས་རེད་བ། ད་ལུས་ངག་གི་ཕར་བརྩོན་པ་བྱེད་ཡག་དེ་འདྲ་དང་ཨ་ནི་མཐར་ཐུག་དེ་ལ་གསོད་པ་སྤོང་བ་ཟེར་ན་འོ་ད་གསོད་པ་སྤོང་བ་ཐག་བཅད་ཟིན་ན་ཨ་ནི་ག་རེ་སྲོག་གཅོད་ཀྱི་ལས་ལམ་དངོས་གཞི་རྫོགས་ཟེར་ན་རེད་བ། སྲོག་གཅོད་སྤོང་བའི་ལས་ལམ་དངོས་གཞི་རྫོགས་པ་མ་གཏོགས་ཀྱི་སྲོག་མི་གཅོད་པ་ཙམ་ལ་ཨ་ནི་སྲོག་གཅོད་སྤོང་བའི་ཨ་ནི་ག་རེ་གང་ལྟར་དགེ་བའི་ལས་ལམ་ཟེར་ཆགས་ཀྱི་ཡོད་མ་རེད། ད་དེ་ག་ནང་བཞིན་གྱི་མ་བྱིན་ལེན་བཞག་པ་ཡིན་ན་ཡང་ཨ་ནི་ག་རེ་ཀྱི་རྐུན་མ་རྐུ་རྐུན་ར་ཞིག་དེ་འདྲ་ཐུག་པ་ཡིན་ན། རྐུན་མ་རྐུ་རྐུན་ཐུག་ཟིན་ན་ཨ་ནི་ག་རེ་ཕ་གིའི་ནོར་དེ་ད་གང་ལྟར་སྲུང་བ་དང་ཡ་ནོར་བསགས་པ་དང་སྲུང་བ་དང་བརླག་པ་འོ་ད་དེ་འདྲ་གི་སྡུག་བསྔལ་བསམ་བློ་བཏང་བྱས། ནོར་བསགས་པའི་སྡུག་བསྔལ། སྲུང་བའི་སྡུག་བསྔལ། བརླག་པའི་སྡུག་བསྔལ་འོ་ད་དེ་འདྲ་གི་བསམ་བློ་བཏང་བྱས། འོ་ད་ནོར་དེ་འོ་ད་ཅིག་རྐུན་མ་རྐུ་བ་ཡིན་ན་འོ་ད་དེ་ལ་སྐྱོན་འདི་འདྲ་འདི་འདྲ་ཡོད་རེད། དེ་ཡིན་ན་ད་ནོར་དེ་ཕུང་ཁྲོལ་གྱི་གཞི་མ་ཆགས་བསྡད་ཡོད་རེད། ད་བྱས་ཙང་དེ་ཡི་ཆེད་དུ་ལ་ཨ་ནི་ག་སོ་སོ་གི་ངན་འགྲོ་གི་རྒྱུ་བསྒྲུབས་ནས་ཨ་ནི་བྱ་བ་ངན་པ་དེ་འདྲ་བྱེད་རུང་གི་མ་རེད་སྙམ་པའི་འོ་ད་ནི་ག་རེ་མ་ཆགས་པ་དེ་འདྲ་གི་ཀུན་ནས་བསླངས་ནས་ཨ་ནི་ག་རེ་འོ་ཡ་ད་ནི་ག་རེ་དེ་འདྲ་གི་ལས་དེ་བ་སྤོང་བ་ལ་བརྩོན་པ་དེ་སྦྱོར་བ་བྱས། ཨ་ནི་ག་སྤོང་བ་ཐག་བཅད་ཟིན་ན་ཨ་ནི་ག་རེ་འོ་ད་མ་བྱིན་ལེན་སྤོང་བའི་ལས་ལམ་དངོས་གཞི་རྫོགས། ང་ད་མ་བྱིན་ལེན་སྤོང་བའི་ཨ་ནི་ག་ལས་ལམ་དངོས་གཞི་རྫོགས་པ་ཆགས་ཡོང་བ་རེད། འོ་ད་དེ་ཆགས་ཟེར། འོ་ད་དེ་བྱས་ནས་ཨ་ནི་དུས་སུ་ད་ང་ད་སྲོག་གཅོད་སྤོང་བ། མ་བྱིན་ལེན་སྤོང་བ། ལོག་གཡེམ་སྤོང་བ་ཟེར་ནས་ད་ནི་ག་རྫུན་ཕྲ་མ་ཚུལ་ཚུལ་འོ་ད་དུས་སུ་མ་དེ་གའི་རིན་བྲལ་བྱ་ཡི་ཅི་རེད། འོ་ཡ། འོ་ད་དེ་གའི་དཀར་པོའི་ལས་ལམ། འོ་ད་དཀར་པོའི་ལས་ལམ་དངོས་དུས་སུ་འགྲོ་བཞིན་ད་དཀར་པོའི་ལས་ལམ་གྱི་འབྲས་བུ་དེ་ལ་ཡང་ད་དེ་ག་ནང་གཅིག་པ་ཡོད་རེད་ཟེར་བ། རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་འབྲས་དུ་གསུམ་བཤད། འོ་ཡ་ད། དཀར་པོའི་དགེ་བའི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་དེ་ལ་དགེ་བའི་ལས་ལམ་10་པོ་དེ་གང་དག་ཆུང་ངུ་དེ་གའི་མི་བྱེད། འབྲིང་གི་འདོད་པའི་ལྷ་བྱེད། འདོད་ལྷ་བྱེད། ཆེན་པོ་དེ་གའི་ཁམས་གོང་མ་གཉིས་ཀྱི་ལྷ་རེད་བ། ད་གཟུགས་གཟུགས་མེད་ཁམས་གོང་མ་གཉིས་གཟུགས་གཟུགས་མེད་ཀྱི་ལྷ་འོ་ད་དེ་འདྲ་བཤད་ཡོད་རེད། དགེ་བའི་རེད་བ་ལས་ལམ་10་གི་རྣམ་སྨིན་གྱི་འབྲས་བུ་དེ་ལ་འོ་ད་དགེ་བའི་ལས་ལམ་10་པོ་ཆུང་ངུ་ཅན་ཟེར་ན་མི་ཡི་སྟེང་ག་ད་འོ་ད་གང་དག་ལུས་རྟེན་འཕེན་ཡོང་བ་དེ་འདྲ། འབྲིང་ཅན་ཟེར་ན་འདོད་ལྷ་འཕེན་ཡོང་བ་དེ་འདྲ་དང་ཆེན་པོ་ཅན་ཟེར་ན་ཁམས་གོང་མ་གི་འོ་ད་ནི་ལྷ་བྱ་བ་འོ་ད་དེ། དགེ་བའི་ལས་ལམ་10་གི་རྣམ་སྨིན་གྱི་འབྲས་བུ་བཤད། འོ་ད་དུ་ཟེར་རེད་ཟེར། ད་ནི་ག་རེ་རྒྱུ་མཐུན་དང་བདག་འབྲས་ནི་ཨ་ནི་ག་རེ། ད་ཡི་གོང་ལ་འདི་ག་རེ་མི་དགེ་བའི་ལས་ལམ་10་གི་རྒྱུ་མཐུན་དང་བདག་འབྲས་ཀྱི་ཕར་ལྡོག་ཕྱོགས་ལ་ཕར་བཞག་ཡིན་ན་ཨ་ནི་ག་ལས་སླ་པོ་རེད་ཟེར་བ། དཔེར་ན་སྲོག་གཅོད་སྤོང་བའི་ད་ལས་ལམ་དེ་གའི་རེད་བ། རྒྱུ་མཐུན་གྱི་འབྲས་བུ་དེ་ལ་ཨ་ནི་ག་ཚེ་རིང་པོ་ཡོང་བ་དང་ནད་མེད་པ། ད་ཡི་གང་ལས་རེད་བ། སྲོག་གཅོད་ཀྱི་མི་དགེ་བ་ཁོ་རང་གི་ཨ་ནི་ག་རེ་ཚེ་ཐུང་ཞིང་ནད་མང་བ་ཡིན་པ། ད་ནི་ག་རེ་སྲོག་གཅོད་སྤོང་བ་དེ་གི་ཨ་ནི་ག་རེ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཨ་ནི་ག་རེ་འོ་ཡ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཚེ་རིང་པོ་ཡོང་བ་དང་ནད་མེད་པ་རེད་བ། འོ་ཚེ་རིང་ཞིང་ནད་མེད་པ། དེ་ནི་ག་རེ་འོ་ཡ་མ་བྱིན་ལེན་གྱི་མ་བྱིན་ལེན་སྤོང་བ་དེ་གི་ཨ་ནི་ག་རེ་བཟའ་བཏུང་དང་སྨན་སོགས་མཐུ་ཆེ་ཞིང་ནད་མི་བྱེད་པ། འོ་བཟའ་བ་དང་བཏུང་བ་སྨན་དེ་ཚོ་གང་མཐུ་ཆེན་པོ་དེ་འདྲ་དང་ནད་མི་བྱེད་པ། ད་ཡི་ག་མ་བྱིན་ལེན་གྱི་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཨ་ནི་ག་རེ། དེ་སོང་གི་ང་བཟའ་བཏུང་སོང་ག་མཐུ་ཆུང་བ་དང་ནད་བྱེད་པ་ཟེར་བའོ། ད་དེ་གི་ཕར་ལྡོག་ཕྱོགས་དུ་བཞག་ཡིན་ན་ཨ་ནི་དེ་ག་རང་རེད། རྒྱུ་མཐུན་གྱི་འབྲས་བུ། ཨ་ཡ། ད་ད་གིན་དུ་བལྟས་ཟེར་ཞུ་ཆོག་རྒྱུ་ན་མ་གཏོགས་ཅིག་དེ་ན་རོ་སྲོག་གཅོད་སྤོང་བ་དེ་གི་རྒྱུ་མཐུན་དང་བདག་འབྲས་གཉིས་པོ་དང་ངེས་དེ་མ་བྱིན་ལེན་གྱི་དེ་ཏོག་འཁྲུག་ཡི་འདུག་བ། དཔེར་ན་རོ་ད་གིན་རོ། སྲོག་གཅོད་རོ། མི་དགེ་བའི་སྲོག་གཅོད་དེ་གི་རོ། རྒྱུ་མཐུན་གྱི་འབྲས་བུ་དེ་ལ་ཨ་ནི་ག་རེ། ཚེ་ཐུང་ཞིང་ནད་མང་བ་ཟེར་ཡིན་པ། འོ་ཡ། མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཚེ་ཐུང་ཞིང་ནད་མང་བ་བྱས། བདག་འབྲས་དེ་ལ་ཨ་ནི་ག་རེ། བཟའ་བཏུང་དང་སྨན་སོགས་ཀྱི་མཐུ་ཆུང་ཞིང་ཨ་ནི་ག་རེ། ནད་བྱེད་པ་དེ་ཡིན་པ། འོ་ད་དེ་གི་ད་སྲོག་གཅོད་སྤོང་བ་དེ་གི་སྲོག་གཅོད་པ་དེ་གི་རྒྱུ་མཐུན་དང་བདག་འབྲས་དེ་བཞག་ཡོད་རོ། ད་སྲོག་གཅོད་སྤོང་བ་དེ་གི་ཨ་ནི་ག་རེ་རྒྱུ་མཐུན་དང་བདག་འབྲས་ལབ་ན། སྲོག་གཅོད་སྤོང་བ་ཁོ་རང་གི་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཨ་ནི་ག་རེ། འོ་ཡ། མི་སྐྱེ་བའི་གནས་སྐབས་སུ་ཚེ་རིང་པོ་ཡོང་བ་དང་ནད་མེད་པ་གཉིས་པོ་དེ་ཨ་ནི་ག་རེ་ཚེ་རིང་བ་དང་ནད་མེད་པ་དེ་སྲོག་གཅོད་སྤོང་བ་དེ་གི་རྒྱུ་མཐུན་གྱི་རོ། མྱོང་བ་རྒྱུ་མཐུན་གྱི་འབྲས་བུ་བྱས། དེ་ནི་བདག་འབྲས་དེ་ལ་བཟའ་བཏུང་དང་སྨན་དེ་སོང་གི་ང་མཐུ་ཆེ་ཞིང་ནད་མི་བྱེད་པ་དེ་རོ། འོ་མཐུ་ཆེ་ཞིང་ནད་མི་བྱེད་པ་དེ་འདི་ད་གིན་ངའི་ཁར་མ་བྱིན་ལེན་བྱ་དེ་མ་བྱིན་ལེན་རེད་མི་འདུག་ད་རོ། འོ་ཡ། སྲོག་གཅོད་སྤོང་བ་དེ་གི་བདག་འབྲས་རོ། སྲོག་གཅོད་སྤོང་བ་དེ་གི་བདག་འབྲས། འོ་ཡ། སྲོག་གཅོད་ཁོ་རང་གི་བདག་འབྲས་དེ་ལ་བཟའ་བཏུང་དང་སྨན་སོགས་ཨ་ནི་ག་རེ་མཐུ་ཆུང་ཞིང་ནད་བྱེད་པ་ཡིན་པ། འོ་ད་དེ་གི་ལྡོག་ཕྱོགས་སྲོག་གཅོད་སྤོང་བ་ཁོ་རང་ལ་ཞེ་ན་ཨ་ནི་ག་རེ་བཟའ་བཏུང་དང་སྨན་སོགས་མཐུ་ཆེ་ཞིང་ནད་མི་བྱེད་པ་ཟེར་ལབ་ན། འོ་དེ་བྱས་ནས་གང་ལྟར་ཀྱང་ད་ད་གིན་གོང་ལས་རོ། མི་དགེ་བ་10་པོ་རེ་རེ་གི་ཨ་ནི་ག་རེ་རྒྱུ་མཐུན་གྱི་འབྲས་བུ་དེ་ལ་མྱོང་བ་རྒྱུ་མཐུན་དང་བྱེད་པ་རྒྱུ་མཐུན་ཟེར་བ། ད་བྱེད་པ་རྒྱུ་མཐུན་དེ་ཁོ་རང་རེ་ལས་སླ་པོ་རེད་འདུག་གང་ལྟར་ད་མྱོང་བ་རྒྱུ་མཐུན་མི་འདྲ་མི་འདྲ་མི་འདྲ་འདུག་འོ་དེ་དང་ཨ་ནི་བདག་འབྲས་དེ་ཚོ་གོང་ལ་བཤད་པ་དེ་གི་ད་ཕར་ལྡོག་ཕྱོགས་ལ་བྱ་ཡི་ཞིག་རེད་འདུག་གང་ལྟར། འོ་སྲོག་གཅོད་སྤོང་བ་ལ་སོགས་པ་དགེ་བ་10་པོ་དེ་གི་རྒྱུ་མཐུན་གྱི་འབྲས་བུ་དང་བདག་འབྲས་ལབ་ན་དེ་ནི་ག་རེ་དེ་གི་ལྡོག་ཕྱོགས་ལ་བྱ་ཡིན་ན་རེད་བ། འོ་ད་དུ་བྱ་བ་ཅིག་རེད། འོ་ཡ། འོ་ཡ། ད་དེ་ཡན་ཆད་ལ་རོ། ནག་པོ་མི་དགེ་བའི་ལས་འབྲས་དང་དཀར་པོ་དགེ་བའི་ལས་དང་འབྲས་བུ་ཟེར་ལབ་ན། འོ་ད་དེ་བྱས་ནས་རོ། འོ་ད་དེ་བྱས་ནས་ད་བྱེད་སྟངས་ལས་དཀར་ནག་གི་རོ། འོ་ཡ། ལས་དཀར་ནག་གི་རྒྱུ་འབྲས་དེ་ཚོ་ལ་ཡིད་ཆེས་ཤིག་ཨ་ནི་ག་རེ། འོ་ད་དད་པ་ཡིད་ཆེས་རྣལ་མ་ཅིག་སྐྱེས་ན་ནི་ཆོས་ཐམས་ཅད་ཀྱི་གཞིའམ་རྩ་བ་ཚུགས་པ་ཡིན་གསུང་གི་རེད། ད་གང་ལྟར་ཆོས་ཐམས་ཅད་ཀྱི་གཞིའམ་རྩ་བ་ཚུགས་པ་ཡིན། དེ་ཡིན་དུས་ག་རེ་ད་ལས་འབྲས་ཀྱི་གནས་ལ་འོ་ད་ཡིད་ཆེས་མེད་ཟེར་ན། འོ་ད་ཡིད་ཆེས་མེད་ཟེར་ན་ཨ་ནི་ཐེག་པ་ཆེ་ཆུང་དང་མདོ་དང་སྔགས་དང་རྒྱུད་སྡེ་བཞི་གིས་བསྡུས་པའི་ཆོས་གང་འདྲ་ཅིག་ན་འོ་ད་དེ་ལ་ངེས་པ་ཙམ་དུ་རྙེད་ཡོང་མ་རེད་གསུངས། ད་ངེས་པ་རྙེད་པ་གཏན་མི་སྲིད་ཟེར། འོ་ངེས་པ་རྙེད་པ་གཏན་མི་སྲིད་པ་སོང་ཙང་ཨ་ནི་ག་རེ། འོ་ཡ། དེ་ལྟ་བུ་ཨ་ནི་ག་རེ་ལས་འབྲས་ལ་ཡིད་ཆེས་བྱེད་ཡག་གི་རྒྱུ་དེ་ལ་ཨ་ནི་སོ་སོ་གི་བསོད་ནམས་བསགས་ཡག་དང་འོ་དེ་བསགས་སྦྱང་བྱེད་ཡག་དེ་འདྲ་དང་སྨོན་ལམ་རྒྱག་ཡག་དང་བླ་མ་ལ་གསོལ་བ་འདེབས་པ། འོ་ད་དེ་འདྲ་གི་ཐོག་ནས་རྒྱུ་ཚོགས་དེ་འདྲ་ལ་འབད་བྱས་ཨ་ནི་ག་རེ་རྒྱུན་དུ། འོ་ཡ། ད་ལས་འབྲས་ཀྱི་ཨ་ནི་ག་རེ་ད་ག་ད་ཁྲེལ་མེད་དེ་ཡང་དང་ཡང་དུ་བཤགས་བྱས། འོ་ད་ལས་འབྲས་ཀྱི་བསམ་བློ་དེ་ཡང་དང་ཡང་དུ་བཤགས་བྱས་ཁྲེལ་མེད་རྒྱུན་མ་ཆད་པར་བཤགས་དགོས་ཀྱི་རེད། འོ་ད་ན་འདི་བཤད་དེ་ད་གི་ཨ་ནི་ལྡེ་མིག་ལྟ་བུ་དཔེ་མཚོན་འདྲ་ཞིག་བྱས་ནས་ཨ་ནི་ག་རེ། འོ་ཡ། ད་དེ་ནི་ག་རེ་ལས་འབྲས་ཀྱི་རྣམ་གཞག་བསྟན་པའི་མདོ་དེ་ལ་ཨ་ནི་ག་རེ་འདུལ་བ་ལུང་དང་མདོ་དྲན་པ་ཉེར་བཞག་དང་མདོ་མཛངས་བླུན་ཟེར་བ་དང་། ཨ་ནི་ག་རེ་རྟོགས་བརྗོད་ལས་བརྒྱ་པ་ཟེར་བ་དང་རྟོགས་བརྗོད་བརྒྱ་པ། འོ་ད་མདོ་སྡེ་ཚོ་ནང་ལོགས་ཨ་ནི་ག་རེ་ལས་འབྲས་ཀྱི་རྣམ་གཞག་དེ་དཔེ་རྒྱ་ཆེན་པོ་གསུངས་ཡོང་གི་ཡོད་རེད་ཟེར། འོ་ད་དེ་ཚོ་ལྟ་དགོས་ཀྱི་རེད་ཟེར་ལ། འོ་ད་དེ་ཚོ་གདམ་གི་ཡོད་རེད་ཟེར། འོ་ཡ། འོ་ཡ། ད་གང་ལྟར་བྱ་རོ། དུས་རྒྱུན་དུ་རོ། ད་ནང་ཞག་རྒྱུན་དུ་སོ་སོར་ད་ཉིན་ཞག་ཕྲུགས་གཅིག་ནང་ཞག་རྒྱུན་དུ་ལས་ཨ་ནི་ག་རེ། མི་དགེ་བའི་བྱ་བ་དེ་ཚོ་དང་པོ་བསམ་བློ་ཁོ་རང་ན་ཡང་འཁོར་གྱི་ཡོད་མ་རེད་ཟེར་བ། དང་པོ་མ་བསམ་པ་དགོས་ཀྱི་རེད། ད་བསམ་བློ་ནང་ལོགས་ད་ག་ད་ཅིག་མི་དགེ་བ་དེ་འདྲ་ཅིག་བསམ་བློ་ཅིག་འཁོར་བ་ཡིན་ན་ཨ་ནི་ག་རེ་ལུས་དང་ངག་གི་དེ་ལ་ཕར་འཇུག་མ་ཤོར་བ། རོ། འཇུག་མ་ཤོར་བ་བྱེད་དགོས་རེད། གང་ལྟར་བསམ་བློ་འཁོར་བ་དང་ལམ་སང་དྲན་ཤེས་བཏང་ནས་འོ་ད་མི་དགེ་བའི་བསམ་པ་འཁོར་སླེབས་སོང་ད་སོང་ན་ལམ་སང་དེ་ཨ་ནི་ག་རེ། འོ་ད་དེ་གི་རྗེས་སུ་ཨ་ནི་ལུས་ངག་གི་ཕར་མི་དགེ་བའི་བྱ་བ་དེ་ལ་འཇུག་མ་ཤོར་བ། གལ་ཏེ་ཉོན་མོངས་མང་བ་ལ་སོགས་པ་དེ་འདྲ་གི་ཨ་ནི་ག་རེ་མི་དགེ་བའི་བྱ་བ་དེ་ལ་ཞུགས་ཆོག་པ་ཡིན་ན་ཡང་དེ་མ་ཐག་ཏུ་རེད་བ། དེ་མ་ཐག་ཏུ་ལ་ཨ་ནི་ག་རེ་ཅིག་དྲན་ཤེས་ཀྱི་ཧ་གོ་བ་བྱས་ནས་ཨ་ནི་ག་རེ། འོ་ད་ཨ་ནི་ག་རེ། ང་ཡ། དེ་འདྲའི་ད་ག་ད་མི་དགེ་བའི་ལས་དེ་གི་འབྲས་བུ་ཨ་ནི་ག་རེ་དམྱལ་བའི་སྡུག་བསྔལ་ལ་སོགས་པ་དེ་འདྲ་གི་ཨ་ནི་ཡར་དྲན་ནས་ཨ་ནི་འགྱོད་སེམས་དྲག་པོ་གི་ཐོག་ནས་ཨ་ནི་ག་རེ། འོ་ད་སྡིག་པ་མི་དགེ་བ་ཚོ་བཤགས་པ་བྱེད་དགོས་རེད། བཤགས་པ་བྱས་ནས་ཨ་ནི་ཞག་དུ་མ་ལེན་པ་བྱེད་དགོས་རེད། ཕྱིན་ཆད་འདི་འདྲ་གཏན་ནས་མི་བྱེད་སྙམ་པའི་འོ་དེ་ནི་ག་རེ་དམ་བཅའ་ཡང་ནས་ཡང་དུ་འོ་ད་དེ་འདྲ་བྱེད་དགོས་རེད། ད་དཀར་པོ་དགེ་བའི་ཕྱོགས་དེ་ཚོ་ལ་ཨ་ནི་ག་རེ་དང་པོ་སེམས་ནང་ལོགས་ག་ཚད་བསམ་ཐུབ་ཐུབ་ཅིག་རེད་བ། དཀར་པོ་དགེ་བའི་གང་ལྟར་ཕྱོགས་དེ་ཚོ་གང་ག་འོ་ཡ། བསམ་གང་ཐུབ་བྱས། འོ་ད་དེ་ལ་བསམ་གང་ཐུབ་བྱས་པ་ཙམ་དུ་མ་ཟད། དེ་ལ་ལུས་དང་ངག་གི་ཐོག་ནས་ག་ཚད་ཐུབ་ཐུབ་འཇུག་གང་ཐུབ་བྱས་རེད་བ། འོ་འཇུག་གང་ཐུབ་བྱས། ཕ་གིའི་ལུས་ངག་གི་ཨ་ནི་ག་རེ་དཀར་པོ་དགེ་བའི་དེ་དེ་ལ་ཕར་འཇུག་པའི་ཚེ། འཇུག་པའི་གནས་སྐབས་སུ་ཡང་ཨ་ནི་དཀར་པོ་དགེ་བའི་ཕན་ཡོན་དེ་ཚོ་ཡང་དྲན་ནས། ཨ་ནི་ག་རེ་དཀར་པོ་དགེ་བའི་ཨ་ནི་ག་རེ་བྱ་བ་དེ་ཚོ་ལ་ཕར་དགའ་བཞིན་སྤྲོ་བཞིན་དུ་ཕར་འཇུག་ནས། ཐ་མ་དེ་ལ་ཨ་ནི་རྗེས་སུ་ཡི་རང་དང་འོ་ད་བསྔོ་བ་དང་སྨོན་ལམ་འོ་ད་དེ་འདྲ་བྱེད་ཀྱི་ཡིན་ན། འོ་ད་དེ་ནི་ག་རེ་འོ་ད་དགེ་བ་དེ་སྟོབས་ཆེན་པོ་བྱས་ན་འོ་ཡག་པོ་ཡོང་གི་ཡོད་རེད་ཟེར། ད་དེ་ཡིན་དུས་ད་གང་ལྟར་སོ་སོ་མི་ཚེ་གཅིག་དེ་རེད་བ། མི་ཚེ་གཅིག་དེ་ཉིན་ཞག་60་ནང་གི་ཨ་ནི་ག་བདུན་རེ་རེད། ད་ཉིན་ཞག་60་ནང་ལ་འོ་ད་དེ་ནི་ག་རེ་གང་ལྟར་འདི་ཡན་ཆད་ལས། ནག་པོ་མི་དགེ་བའི་ལས་འབྲས་དང་དཀར་པོ་དགེ་བའི་ལས་འབྲས་བཤད་པ་དེ་གི་ཨ་ནི་ག་རེ་དོན་དག་སྙིང་པོ་རང་བཞིན་སོ་སོ་ད་གང་ལྟར་རྒྱུན་དུ་ལག་ལེན་འཁེལ་ཡ་དེ་འོ་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། འོ་ད་དེ་བཞིན་ད་དེ་རིང་དེ་རང་ཡག་བྱས། འོ་མ་ད་ཅིག་ད་ཆུ་ཚོད་6་པ་ཡོལ་ཟེར་བ། སྐར་མ་3་འགྲོ་ཚར་ཡ་དགོངས་དག་ཟེར་བ། འོ་ཡ། དེ་ནས་སློབ་ཚན་རྗེས་མ་ལ་དེ་ནས་ང་ཚོ་དེ་བཤད་ཀྱི་བྱས་ཚར། འོ་ཡ། དེ་ནས་ཚང་མ་ལ་དེ་བཀྲ་ཤིས་བདེ་ལེགས་ཟེར་བ། འོ་བྱས།